རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ། ཕྱི་ལོ་2024ཟླ་བ་3པའི་ཚེས་15ལས་ཉིན་དྲུག་པ་ཆགས་ཀྱི་ཡོད། དྲི་བ་དྲིས་ལན་གྱི་དུས་ཚོད་མེད། ལས་རིམ་དང་པོ། བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་མཆོག་དགུང་གྲངས་91ལ་ཡ་ཨ་ནི་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཤག་དེའི་ཐོག་ལ་ཡ་ང་ཚོས་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་ཅིག་ཡོད་རེད། ཡིག་ཆ་ཨང་16ལ་གཟིགས་རོགས་གནང་། གྲོས་འཆར་འདོན་གནང་མཁན་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་26ངོས་ལེན། བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་མཆོག་ཕྱི་ལོ་2024ཟླ་བ་3པའི་ཚེས་པ་12ཉིན་དགོང་དྲོ་ཁ་ན་ཏའི་གཟིམ་ཤག་ཏུ་དགུང་གྲངས་91ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་ཁོང་ཕྱི་ལོ་1933ལོར་ཆབ་མདོ་ཡབ་བཀྲས་མཐོང་འཇིགས་མེད་རྒྱ་མཚོ་དང་ཡུམ་ཚེ་རིང་ཆོས་སྐྱིད་གཉིས་ཀྱི་སྲས་སུ་འཁྲུངས། ཕྱི་ལོ་1959ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་རྒྱུའི་འཇར་མན་སྤྲུལ་རིགས་ཀྱི་མཐོ་སློབ་ཏུ་ཆེད་གཏོང་ཕེབས་ཏེ་སློབ་སྦྱོང་གནང་། ཕྱི་ལོ་1964ལོར་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ཕྱག་རོགས་གནང་བ་དང་། ཕྱི་ལོ་1966ལོར་སྐུ་སྒེར་ཡིག་ཚང་དུ་གསུང་སྒྱུར་དང་ཆབས་ཅིག་ཕྱི་དྲིལ་བཀའ་བློན་གྱི་ཕྱག་རོགས་ཀྱི་ཐུགས་འགན་བཞེས། ཕྱི་ལོ་1967ལོར་མོན་གྷོ་གཞིས་ཆགས་ཐོག་མར་གསར་འཛུགས་སྐབས་ཀྱི་གཞུང་འགོ་དང་། ཕྱི་ལོ་1968ནས75བར་ལྷོ་ཕྱོགས་ཁག་གི་གཞིས་སྤྱི་དང་ཆབས་ཅིག་ཤེས་རིག་བཀའ་བློན་གྱི་ཕྱག་རོགས་གནང་། དབུས་བོད་སློབ་འཛིན་ཚོགས་ཀྱི་ཚོགས་མི་དང་མ་སུ་རི་བོད་ཁྱིམ་ཚོགས་མི་བཅས་ཀྱི་འགན་བཞེས། ཕྱི་ལོ་1975ལོར་དགོངས་པར་ཞུས་ཏེ་ཁེ་ན་ཌ་ལ་ཕེབས་ཏེ་ཡུ་ནའི་ཊེཌ་ཝརལ་ཌི་མཐོ་སློབ་ཀྱི་དགེ་རྒན་ལ་ལོ་བཞི་དང་བྷི་རི་ཊིཤ་ཀོ་མོན་ཝེལ་ས་གནས་སུ་མི་མང་བདེ་དོན་ཆེད་ཕྱག་ལས་གནང་། ཕྱི་ལོ་1996ལོར་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་ལྟར་ཐུགས་འགན་བཞེས། ཕྱི་ལོ་1997ཟླ་བ་4པ་ནས་2010ཟླ་བ་7པའི་བར་ཤེས་རིག་བཀའ་བློན་གྱི་ཐུགས་འགན་བཞེས་པ་བཅས། མདོར་ན་ཁོང་ནི་སྐུ་ཚེ་ཧྲིལ་བོ་བོད་བསྟན་སྲིད་མི་རིགས་དང་བཅས་པའི་སྲིད་ཞིའི་ཞབས་འདེགས་སློབ་གསོའི་ཞུ་སྒོ་ཆེ་བཞེས་གནང་མཁན་ཞིག་བྱས་རྗེས་ཅན་ཞིག་ཡིན། གྲོས་ཆོད་དུ་སྐུ་གཤེགས་དེ་ཉིད་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཚེ་རབས་ཀུན་ཏུ་ཞེ་ས་དུས་མཐུན་ནང་བྱུང་ཞིང་དག་ནས་ད་ལྟའི་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་སྐུ་ཟླ་དང་བུ་ཕྲུག་གཉེན་ཉེ་ལྟོས་བཅས་བཅས་ལ་ཐུགས་གསོ་ཞུ་རྒྱུ་ཅན་གྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2024ཟླ་བ་3པའི་ཚེས་པ་15ལ། བྱས་གྲུབ་པ་ཡིན། ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ཀ་པ། མུ་མཐུད་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཤེས་རིག་གི་ལས་བསྡོམས་ཤོག་གྲངས་19ལ་གཟིགས་རོགས་གནང་། ཁ་སང་གི་འཕྲོས་ནས་ཕྱག་ལོ་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་ལས་བསྡོམས་ལྷག་འཕྲོས་དེ་སྙན་སྒྲོན་ཞུ་ཆོག་པ་ཞིག་ཕྱི་རྒྱལ་མཐོ་སློབ་ཁག་ཏུ་སློབ་མ་འདེམས་གཏོང་། དང་པོ། ཕྱི་ལོ་2023ཨ་རིའི་བོད་མིའི་སློབ་ཡོན་ལས་གཞི་སྔོན་འགྲོ་ཡིག་རྒྱུགས་ཆེད་སློབ་ཕྲུག་གྲངས་60ཡོད་པ་ནས་23འདེམས་ཐོན་བྱུང་བར་ཚོགས་ཆུང་གིས་འདེམས་སྒྲུག་གནང་རྗེས་སློབ་ཕྲུག་བདུན་འདེམས་ཐོན་བྱུང་། གཉིས་པ། ཕྱི་ལོ་2022ལོའི་UWC སློབ་ཡོན་ལས་གཞི་ཁོངས་མཚན་སྙན་འབུལ་མཁན་སློབ་ཕྲུག་125བྱུང་བ་རྣམས་ཀྱི་ཡིག་ཆ་ཡོད་འབུལ་ཞུས་པར་མཐའ་མའི་ངག་རྒྱུགས་ཆེད་སློབ་མ་15ཡོད་པ་ནས་སློབ་ཕྲུག་བཞི་འདེམས་སྒྲུག་གིས་མཐོ་སློབ་ཏུ་བསྐྱལ་ཐུབ་པ་བྱུང་། ཕྱི་ལོ་2023ལོ་སློབ་ཡོན་ཆེད་ འཚང་སྙན་འབུལ་མཁན་སློབ་ཕྲུག་119་བྱུང་བ་ལས་དོན་མཇུག་སྐྱོང་ཞུ་མུས། གསུམ་པ། ཕྱི་ལོ་2022་ལོའི་རེ་ཊར་ཁུལ་སློབ་ཡོན་ཆེད་འདེམས་ཐོན་བྱུང་བའི་སྲི་ཞུ་བ་གཅིག་སློབ་དུས་གཅིག་རིང་དགོངས་པ་ཞུས། ཕྱི་ལོ་2023་ལོར་རེ་ཊར་ཁུལ་སློབ་ཡོན་ཆེད་སྲི་ཞུ་བ་གཅིག་འདེམས་ཐོན་བྱུང་། གོང་གསལ་སྲི་ཞུ་བ་ལས་བྱེད་གཉིས་ཕྱི་ཟླ་3་པའི་ཚེས་29་ཉིན་གོང་གསལ་མཐོ་སློབ་ཏུ་འབྱོར་ཡོད། བཞི་པ། ཕྱི་ལོ་2023་ལོའི་བྱིས་པ་བཟོ་རིག་སློབ་གཉེར་ཁང་གི་སློབ་ཡོན་ཆེད་སྙན་འབུལ་བ་སློབ་ཕྲུག་གྲངས་14་ནས་སློབ་མ་གསུམ་འདེམས་ཐོན་བྱུང་བར། ཟླ་བ་3་པའི་ཚེས་29་ཉིན་བྱིས་པ་མཐོ་སློབ་ཏུ་འབྱོར་ཐུབ་པ་བྱུང་ཡོད། ལྔ་པ། ན་མཉམ་རྒྱུན་ལྡན་Peer Monitoring Program་གྱི་ལས་གཞི་ཁོངས་སྨན་པའི་ས་མིག་ཐོག་འདེམས་སྒྲུག་བྱུང་བའི་སློབ་མ་རྣམས་དང་། ཨ་རིའི་བོད་མིའི་སློབ་ཡོན་ལས་གཞི་ཁོངས་ཕྱི་ལོ་2023་གྱི་མཐའ་མའི་འདེམས་སྒྲུག་ཏུ་ཚུད་པའི་སློབ་མ་གྲངས་13་བྱིས་པ་བཟོ་རིག་སློབ་གཉེར་ཁང་དུ་སློབ་ཡོན་གསར་དུ་ཐོབ་པའི་སློབ་མ་རྣམས། UWC སློབ་ཡོན་ལས་གཞི་ཁོངས་ཕྱི་ལོ་2023་གྱི་མཐའ་མའི་ཚིག་རྒྱུགས་འབུལ་མཁན་སློབ་མ་15་བཅས་ལ་རྒྱུས་མངའ་ལམ་སྟོན་ཆེད་ལས་རིམ་གོ་སྒྲིག་ཞུས། དགུ་པ། སློབ་ཡོན་དང་འབྲེལ་བའི་ལས་དོན་གལ་ཆེ་གཞན། དང་པོ། དཔལ་ལྡན་བཀའ་ཤག་ནས་མཐོ་སློབ་སློབ་ཡོན་སྒྲིག་གཞི་བསྐྱར་བཅོས་གཏན་འབེབས་གནང་བ་བཞིན་ཡོངས་ཁྱབ་འགྲེམས་སྤེལ་དང་ཁྱབ་བསྒྲགས་ཞུས། གཉིས་པ། ཤེས་རིག་སློབ་ཡོན་བཞེས་མཁན་གྱི་གྲངས་ཚོད་ཐོ་གཞུང་རྒྱས་པ་ཞིག་Excel sheet་ཐོག་བཟོ་ཐུབ་པ་བྱུང་ཡོད། གསུམ་པ། ཨ་རིའི་བོད་མིའི་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛ་ར་ཛི་ཡ་མཆོག་རྡ་སར་ཆིབས་བསྒྱུར་སྐབས་ཨ་རིའི་གཞུང་གི་ལས་གཞི་ཁོངས་རོགས་སྐྱོར་ཐོབ་པའི་སློབ་ཕྲུག་མཉམ་ཤེས་རིག་བཀའ་བློན་དང་དྲུང་ཆེ། གཞན་ཡང་གནད་ཡོད་མི་སྣ་ཁག་མཉམ་ཞུགས་མཉམ་བཞུགས་མོལ་ཚོགས་འདུ་གོ་སྒྲིག་ཞུས། བཞི་པ། ལོ་འདིའི་ནང་ཕྱི་རྒྱལ་རོགས་ཚོགས་ཁག་དང་རང་རིགས་སྦྱིན་བདག་ཁག་ཅིག་ནས་གཞི་རིམ་སློབ་ཡོན་དང་སློབ་དེབ་ཆེད་ཁྱོན་བསྡོམས་ཧིན་སྒོར་འབུམ་214 སྒོར་ཁྲི 5787་ཐབས་ཟད་བྱུང་བ་ཁུངས་འགྲེམས་ཞུས་པ་དང་། ལོ་ལྟར་ཡེ་ཤུ་འཁྲུངས་ཚེས་དུས་སྟོན་དང་ཕྱི་ལོ་གསར་ཚེས་སྐབས་སྦྱིན་བདག་ལ་འཚམས་འདྲིའི་ཤིས་ཤོག་དང་ཕྲུ་གུ་སོ་སོའི་འདྲ་པར་བཅས་རྒྱུན་འབུལ་ཞུས་དང་ཞུ་མུས། ལྔ་པ། མཉམ་ཞུགས་དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་གིས་རྒྱ་གར་ནང་གི་གཞིས་ཆགས་ཡོངས་ཀྱི་ཉམ་ཐག་ཨང་ཐོབ་ཆེད་ལ་བསྐྱར་ཞིབ་ཞུས་པ་དང་། ད་ལྟའི་ཆར་ཤེས་རིག་ཁོངས་ཉམ་ཐག་གྲངས་54་དང་། རྡ་ས་བོད་ཁྱིམ་ཁོངས་ཕྲུ་གུ་གྲངས་54། མ་སུ་རི་བོད་ཁྱིམ་ཁོངས་38་བཅས་ཁྱོན་བསྡོམས་146་ཡོད་པ་རྣམས་ལ་དཔལ་ལྡན་བཀའ་ཤག་གི་ཉམ་ཐག་ལྟ་སྐྱོང་རྩ་འཛིན་ལམ་སྟོན་ལྟར་མཐུན་རྐྱེན་གཟིགས་རྟོག་ཞུ་མུས་ཡིན། དྲུག་པ། ཉིན་སློབ་ཁོངས་སུ་སྐྱེད་མོས་ཅན་གྱི་ཕྲུ་གུ་ཉམ་ཐག་ལྔ་ཡོད་པ་དེ་དག་ལ་བཀའ་ཤག་གི་རྩ་འཛིན་ལམ་སྟོན་ལྟར་ཟླ་རེ་འཚོ་སྣོན་སྒོར་1000་རེ་མཐུན་འགྱུར་ཞུ་མུས་ཡིན། བདུན་པ། གཏན་སློབ་ཁང་གི་ནང་སྐྱོད་མུས་ཉམ་ཐག་ཨང་ག་པ་ཅན་རྣམས་ཀྱི་བཟོ་གོས་ནད་སྨན་དུས་ཆ་ཚང་ནར་མཐོང་ཐོག་ལག་དངུལ་ཞུ་རིགས་ལ་མཐུན་རྐྱེན་སྦྱོར་སྤྲོད་ཞུ་མུས་ཡིན། བརྒྱད་པ། ཕྱི་ལོ་2022་ཟླ་བ་4་པ་ནས་སྲི་ན་གར་བོད་རིགས་ཁ་ཆེ་ཕ་མ་ཉམ་ཐག་གི་ཕྲུ་གུ་22་ལ་ཟླ་རེ་འཚོ་སྣོན་སྒོར་1000་བར་སྤར་ཐུབ་པ་བྱུང་། དགུ་པ། བལ་ཡུལ་ཁུལ་བོད་རིགས་ཉམ་ཐག་རྣམས་རྡ་ས་དང་མ་སུ་རི་བོད་ཁྱིམ་གཉིས་སུ་སློབ་འཇུག་གནང་བློ་ཡོད་རིགས་ལ་སློབ་འཇུག་རྒྱབ་གཉེར་ཞུ་མུས་མ་ཟད། གཏན་སློབ་ཁག་ནང་སློབ་འཇུག་ཞུ་བ་རྣམས་ལ་ཟས་གོས་ནད་མེད་ཐོག་དམིགས་བསལ་ལྟ་རྟོག་ཞུ་མུས་ཡིན། དེ་བཞིན་ཉམ་ཐག་ཨང་ཐོབ་ཅན་རྣམས་ལ་ཉམ་ཐག་གི་ཅི་གསུང་གི་འཚོ་སྣོན་ཞུ་རིགས་རྣམས་ལ་མོས་མཐུན་རྣམས་ལ་མཐུན་འགྱུར་ཞུ་མུས་ཡིན། 10་པ། འདི་ལོ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ཁག་ནས་ཕྲུ་གུ་77་གཏན་སློབ་ཁག་ནང་སློབ་འཇུག་ཞུས། ཕྲུ་གུ་40་ཡི་ཟས་གོས་ནད་སྨན་དུས་ཆག་ཡང་གནང་ཡོད། ཡོད། 11། འདི་ལོ་སྲི་ཞུ་བ་ལས་བྱེད་པའི་ཕྲུ་གུ་སློབ་ཡོན་སོན་པ་23ཡོད་པ་རྣམས་ཁྱབ་ཁོངས་སློབ་ཁག་ལ་རྒན་འགྱུར་གྱི་ཆ་བགོས་ཞུས་པ་དང་ཕྲུ་གུ་བཞི་རྒན་འཐེན་བྱུང་ཡང་ད་བར་སློབ་ཁོངས་སུ་མ་བཏང་བར་ཉེ་འགྲམ་ས་གནས་ཉིན་སློབ་ཏུ་གཏོང་བཞིན་པ་རྣམས་ལ་སྒྲིག་ལྡན་སློབ་དོད་ཟླ་རེ་སྒོར་400་རེ་མཐུན་སྦྱོར་ཞུ། 12། སམ་བྷོ་ཊ་གཏན་འཇགས་ལས་བྱེད་རྣམས་ཀྱི་ཕྲུ་གུ་སློབ་ལོ་སོན་པ་གང་ཞིག་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ཁོངས་སུ་སློབ་འཇུག་ཞུས་པའི་ཕྲུ་གུ་ལྔ་ལ་ཟླ་རེ་སློབ་དོད་སྒོར་400་རེ་འབུལ་བཞིན་ཡོད། 13། རྩིས་ལོ་ནང་ཕྲུ་གུ་གསུམ་ཡན་གྱི་མཐུན་རྐྱེན་གསར་དུ་ཞུ་མཁན་གྲངས་68བྱུང་ཡོད་པ་དང་། འཛིན་རིམ་ལྔ་པ་ཡན་གྱི་ཕྲུ་གུ་གྲངས་21ཁྱབ་ཁོངས་སློབ་ཁག་ནང་སློབ་འཇུག་ཞུ། དམིགས་བསལ་ལྟ་སྐྱོང་ཐོབ་མཁན་ཕྲུ་གུ་558ཡོད། 14། རྩིས་ལོ་ནང་ཕྲུ་གུ་175སམ་བྷོ་ཊ་གཏན་སློབ་ཁག་ནང་སློབ་འཇུག་ཞུ་བ་དང་ཕྲུ་གུ་གྲངས་28ཀྱི་ཟས་གོས་གནས་མལ་ཆ་ཚང་ཤེས་རིག་ལས་ཁུངས་ནས་གནང་ཡོད། དེ་བཞིན་ཟས་གོས་གནས་མལ་དོད་ཕྱེད་ཆག་ཐོག་སློབ་འཇུག་གནང་བ་སློབ་ཕྲུག་15ཡོད། རྩིས་ལོ་ནང་ཟས་གོས་གནས་མལ་ཆེད་ཧིན་སྒོར་594,850མཐུན་འགྱུར་ཞུ། ལས་འཆར་དང་འབྲེལ་བའི་ལས་དོན་ཇི་ཞུ། དང་པོ། རོགས་ཚོགས་ཁག་ལ་དུས་སྐབས་སོ་སོའི་ལས་བསྡོམས་དང་རྩིས་ཁྲ་སོགས་ཆད་མེད་ཁུངས་འབུལ་ཞུ། གཉིས་པ། ཁེ་ན་ཌ་རོགས་ཚོགས་གེག་ནས་འདི་ལོར་ཤེས་ཡོན་ཡར་རྒྱས་ལས་གཞི་འཛིན་སྐྱོང་འགྲོ་གྲོན་སོགས་ཀྱི་ཆེད་ཧིན་སྒོར་500,535དང་སྒོར་ཁྲི་3,878བྱུང་བའི་ཁོངས་ནས་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་མ་དངུལ་འདུ་འགོད་ལས་གཞིའི་ཆེད་ཧིན་སྒོར་2,049,679། སློབ་ཚན་རྒྱུས་སྟོན་པའི་ལས་གཞིའི་ཆེད་ཧིན་སྒོར་108,700,663། ལས་རིགས་སློབ་སྦྱོང་ལས་གཞིའི་ཆེད་འགྲོ་གྲོན་ཧིན་སྒོར་1,409,000,6། ཁེ་ལས་སློབ་སྦྱོང་ཆེད་ཧིན་སྒོར 2,106,230བཅས་གནང་སོན་བྱུང་བ་བཞིན་ལས་གཞི་ལག་བསྟར་དང་མཇུག་སྐྱོང་ཞུ། གསུམ་པ། སུད་སི་ནོར་བཟང་ཐེབས་རྩ་ནས་སྔོན་འགྲོ་དགེ་རྒན་དགུ་དང་མ་བྱན་དྲུག་གི་ཆེད་གསོལ་ཕོགས་ཀྱི་ཁ་སྣོན་དང་ཧ་བ་བུ་སམ་བྷོ་ཊ་སློབ་གྲྭ་ཉམས་གསོ། བསྟན་འཛིན་སྒང་སམ་བྷོ་ཊ་སློབ་གྲྭའི་བུ་དང་བུ་མོའི་སྡོད་ཁང་ནང་མལ་ཁྲི་དང་གདན་གསར་ཉོ་བཅས་ཀྱི་ཆེད་ཧིན་སྒོར་1,018,000 དགུ་146གནང་སོན་བྱུང་བ་བཞིན་ལས་གཞི་ལག་བསྟར་དང་མཇུག་སྐྱོང་ཞུ། བཞི་པ། སྒོར་མོ་སྤྲུལ་སྐུ་མཆོག་ནས་འབུམ་རམས་པའི་སློབ་མ་དགུ་ལ་སློབ་ཡོན་གནང་བ་བཞིན་ཁུངས་འགྲེམས་ཞུ། ལྔ་པ། ཧྥ་རན་སི་རོགས་ཚོགས་ Fonds de Dotation France ནས་བསྟན་འཛིན་སྒང་སམ་བྷོ་ཊ་སློབ་གྲྭར་ཅོག་ཙེ་དང་ཞབས་སྟེགས་གསར་ཉོ་ཆེད་ཧིན་སྒོར་613,004། མེའོ་སམ་བྷོ་ཊའི་ཀམ་པིའུ་ཊར་འཛིན་ཁང་ཡར་རྒྱས་ཆེད་ཧིན་སྒོར་505,000། སམ་བྷོ་ཊ་སོ་ན་ཏྲ་སློབ་གྲྭའི་གསང་སྤྱོད་བཟོ་བཅོས་ཆེད་ཧིན་སྒོར་117,860དང་། ཆུ་ཚགས་དང་གསར་ཉོ་ཆེད་ཧིན་སྒོར་820,000། རྩེད་མོའི་སྒྲིག་ཆས་གསར་ཉོ་ཆེད་ཧིན་སྒོར་101,700བཅས་གནང་སོན་བྱུང་བ་བཞིན་ལས་གཞི་ལག་བསྟར་དང་མཇུག་སྐྱོང་ཞུ། དྲུག་པ། འཇར་མན་རོགས་ཚོགས་ Initiative Oberland ནས་ཀ་སྦུག་སམ་བྷོ་ཊ་སློབ་གྲྭར་ཆུའི་དཀའ་ངལ་སེལ་སླད་ཆུ་འདྲེན་འགྲོ་གྲོན། འདི་ལ་ང་ཚོ་གཅིག་ཆད་པ་རེད། འདི་ཁོ་རང་ཚོ་གིས་2,680,000ཙམ་ཞིག་གནང་བ་རེད། འདིའི་ནང་ལ་འགྲོ་གྲོན་འདི་ཧིན་སྒོར་ 23421ཁོངས་འགྲེམས་ཞུས། འདི་གཅིག་བྱས་པའི་དགོངས་སེལ་ཡིན། བདུན་པ། སུད་སི་བི་མ་ལ་རོགས་ཚོགས་ནས་ཟད་དོད་འཕར་སྣོན་འགྲོ་གྲོན་ཆེད་ཧིན་སྒོར་1342854དང་། ཨ་རིའི་རོགས་ཚོགས་ཧྥོར་སི་ནས་ཧིན་སྒོར་504390། ཨེ་ཊི་རོགས་ཚོགས་ནས་ཧིན་སྒོར་3704805། ཧྥ་རན་སི་རོགས་ཚོགས་ཧྥོན་སི་ཌི་ཊོ་ནས་ཧིན་སྒོར་408322། ཧྥ་རན་སི་རོགས་ཚོགས་ནས་ལི་ཊོ་ཌི་མོན་ཊི་ནས་ཧིན་སྒོར་3300123། བླ་མ་བཟོད་པ་རིན་པོ་ཆེ་མཆོག་རིན་པོ་ཆེ་ཚོགས་པ་ནས་ཧིན་སྒོར་3002707། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་ཧིན་སྒོར་908500བཅས་གནང་སོན་བྱུང་བ་བཞིན་དགོས་དངུལ་ཁོངས་འགྲེམས་ཞུས། བརྒྱད་པ། སུད་སི་བོད་ཀྱི་གྲོགས་པོའི་ཚོགས་པ་ནས་དཔེ་དེབ་གསར་ཉོ་དང་བྱིས་པའི་བསླུ་བྲིད་རྩེད་ཆས་སྤེལ་རེས་བྱེད་ཀྱི་ཆེད་ཧིན་སྒོར་260,000། འཐབ་རྩོད་ཀྱི་སློབ་ཁག་ནས་ལས་གཞི་ལག་བསྟར་དང་མཇུག་སྐྱོང་ཞུ། དགུ་པ། སུད་སི་བི་མ་ལ་རོགས་ཚོགས་ནས་གོ་ལ་ཐ་ལའི་གསང་སྤྱོད་ཉམས་གསོ་ཆེད་ཧིན་སྒོར་340,000 དང་། ཚོགས་ཁང་ཉམས་གསོ་ཆེད་ཧིན་སྒོར་350,000 གནང་སོན་ལྟར་ལས་གཞི་ལག་བསྟར་ཞུས། གཞུང་འབྲེལ་འཚམས་གཟིགས་དང་ཕྱོགས་བསྐྱོད་དང་པོ། ཕྱི་ལོ་2022ཟླ་བ་4 པའི་ཚེས་27ཉིན་ཤེས་རིག་བཀའ་བློན་དང་དྲུང་ཆེ་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་བཅས། KVS ཡི་སྤྱི་ཁྱབ་འགན་འཛིན་ལྕམ་སྐུ་ནི་དྷི་པཱན་ཌེ་མཆོག་དང་མཇལ་འཕྲད་ཀྱིས་རྒྱ་གར་གཞུང་གི་རོགས་དངུལ་ཁག་ཁོངས་འགྲེམས་གནང་ཕྱོགས་དང་སློབ་སྡེ་གཉིས་བར་གཉིས་མོས་གན་ཡིག་འཇོག་ཕྱོགས་སྐོར་གྱི་ཚོགས་ཆུང་ཚོགས་ཞུགས་བསྐྱངས། ཚེས་28ཉིན་ཤེས་རིག་བཀའ་བློན་དང་དྲུང་ཆེ་རྣམ་གཉིས་JNU གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ལྕམ་སྐུ་ཤཱན་ཏི་ཤྲི་ཌི་པཱན་ཌི་མཆོག་གིས་དབུས་འབྲེལ་ཡོད་རྣམས་མཇལ་འཕྲད་ཀྱིས་བར་ལམ་བོད་ཕྲུག་རྣམས་ལ་ཕྱི་རྒྱལ་སློབ་མ་ལྟར་སློབ་ཡོན་བསྡུ་བཞེས་གནང་བཞིན་འདུག་པ་དེ་དཀའ་སེལ་སླད་འབོད་སྐུལ་ཤུགས་ཆེ་ཞུ་འབྲས་སུ་བོད་རིགས་མཐོ་རིམ་སློབ་མ་རྣམས་རྒྱ་གར་གྱི་ཡུལ་མི་ལྟར་སློབ་ཡོན་གཅིག་མཚུངས་ཕུལ་ཆོག་པའི་ཞལ་བཞེས་ཐོབ། གཉིས་པ། ཕྱི་ལོ་2022ཟླ་བ་5 པའི་ཚེས་23ཉིན་ཤེས་རིག་བཀའ་བློན་དང་བཀའ་བློན་ཅོན་ཏ་ར་བོད་ཁྱིམ་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་མཚོན་ཆེད། ཁང་ཚན་ནང་ཁུལ་གྱི་གཞས་སྣ་འཁྲབ་སྟོན་གྱི་མཛད་སྒོར་སྐུ་མགྲོན་གཙོ་བོ་བཅར། སྤྱི་ཟླ་7 པའི་ཚེས་4ཉིན་ཤེས་རིག་དྲུང་ཆེས་སུ་ཇཱ་བོད་ཁྱིམ་དུ་རྒྱལ་བའི་འཁྲུངས་སྐར་སྟབས་བསྟུན་རྐང་བྲོ་གླུ་གཞས་གཟིགས་འབུལ་མཛད་སྒོར་སྐུ་མགྲོན་དུ་ཕེབས། གསུམ་པ། ཕྱི་ལོ་2022ཟླ་བ་7 པའི་ཚེས་1ནས་18བར་ཤེས་རིག་བཀའ་བློན་དང་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་གཉིས་ཧི་མ་ཅལ་དང་ཨུ་ཏར་ཁཱནད་མངའ་སྡེ་ནང་རྟེན་གཞི་བྱས་པའི་སློབ་ཁག་13ལ་རྟོག་ཞིབ་འཚམས་གཟིགས་ཀྱིས་དགེ་ལས་སློབ་ཕྲུག་དང་ཕ་མ་བཅས་མཇལ་འཕྲད་སྐབས། བཀའ་བབས་ལམ་སྟོན་ཞུ་སྒོ་ཁག་ཞུས་པ་དེའི་ཁུལ་ཡུལ་མི་ཕ་མ་ནས་སློབ་གྲྭའི་འཛིན་སྐྱོང་གནང་ཕྱོགས་དང་སྒྲིག་ལམ་སློབ་ཁྲིད་སྤྱི་ཡོངས་ཀྱི་བྱེད་སྒོ་སོགས་ལ་བློ་གཏད་འཁེལ་ངེས་བྱུང་བའི་དགོངས་ཚུལ་གསུངས་བྱུང་། བཞི་པ། ཕྱི་ལོ་2022ཟླ་བ་10 པའི་ཚེས་5ནས་12བར་ཤེས་རིག་བཀའ་བློན་ཧྥ་རན་སི་ཨེ་ཌི་རོགས་ཚོགས་དབུ་བརྙེས་ནས་ལོ་40འཁོར་བའི་དུས་དྲན་གྱི་མཛད་སྒོ་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་ལྟར་ཆེད་བཅར་ཞུས་པ་དང་། རོགས་ཚོགས་དེས་ད་བར་བཙན་བྱོལ་བོད་མིའི་ཤེས་ཡོན་གཙོས་ལས་དོན་མང་པོར་རོགས་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་དང་སླད་མར་ཡང་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་འབོད་སྐུལ་ཞུ། དེ་བཞིན་ཧྥ་རན་སི་དང་སྦེལ་ཇམ་ཁུལ་གྱི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁག་ལ་རྟོག་ཞིབ་དང་དགེ་ལས་སློབ་ཕྲུག་དང་ཕ་མ་བཅས་ མཇལ་འཕྲད་ཞུས་ཏེ། སློབ་མའི་འབྲི་རྩོམ་གྱིས་གཙོས་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གང་ལེགས་གནང་བར་བསྔགས་བརྗོད་དང་མུ་མཐུད་འབད་བརྩོན་དགོས་པའི་ལམ་སྟོན་ཞུས། ལྔ་པ། ཕྱི་ལོ་2022ཟླ་བ་10པའི་ཚེས་22ནས་30བར་ཤེས་རིག་བཀའ་བློན་དང་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་རྡོར་གླིང་དང་ཀ་སྦུག་ར་ཝང་ལ་སོ་ན་ཊ་གཞིས་ཆགས་བཅས་སུ་རྟེན་གཞི་བྱས་པའི་སམ་བྷོ་ཊ་ཁྱབ་ཁོངས་སློབ་ཁག་ལ་བཅར་ཏེ་རྟོག་ཞིབ་ཀྱིས་དེའི་ཁུལ་གྱི་སྤྱི་ཡོངས་གནས་སྟངས་འདོད་བློ་ཁེངས་ངེས་ཡོད་པ། དགེ་ལས་སློབ་ཕྲུག་དང་ཕ་མ་རྣམས་ནས་མུ་མཐུད་རང་འཁྲིའི་ལས་འགན་ཚུལ་བཞིན་གྲུབ་འབྲས་སྒྲུབ་དགོས་པའི་ལམ་སྟོན་ཞུས། དྲུག་པ། ཕྱི་ལོ་2022ཟླ་བ་12ཚེས་4ནས་11བར་ཤེས་རིག་དྲུང་ཆེ་དང་སམ་བྷོ་ཊ་སྤྱི་ཁྱབ། སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན། ཤེས་རིག་འགན་འཛིན། ཤེས་རིག་འཆར་འགོད་ཚན་པའི་འགན་འཛིན་བཅས་རྒྱ་གར་དབུས་ཁུལ་དུ་རྟེན་གཞི་བྱས་པའི་སློབ་ཁག་ཏུ་རྟོག་ཞིབ་འཚམས་གཟིགས་གནང་བ་དེ་གནང་བར་སློབ་གྲྭའི་བྱེད་སྒོ་མཐའ་དག་གང་ལེགས་འགྲོ་བཞིན་པའི་ངོས་འཛིན་བྱུང་། བདུན་པ། ཕྱི་ལོ་2022ཟླ་བ་4པའི་ཚེས་22ནས་ཕྱི་ཟླ་5པའི་ཚེས་20བར་འདི་གའི་བོད་ཡིག་ཤེས་ཡོན་འགན་འཛིན་དང་ཚན་རིག་ཤེས་ཡོན་འགན་འཛིན་གཉིས་ནས་སམ་བྷོ་ཊ་ཁྱབ་ཁོངས་མེའོ་ཐེ་ཇུ་བསྟན་འཛིན་སྒང་། ར་ཝང་ལ་ཀ་སྦུག་རྡོར་གླིང་སོ་ན་ཊ་བཅས་སློབ་ཁག་བདུན་ལ་ལོ་འཁོར་ཤེས་ཡོན་རྟོག་ཞིབ་ཞུས་ཡོད། བརྒྱད་པ། ཕྱི་ལོ་2022ཟླ་བ་8པའི་ནང་མོན་གྷོ། ག་རེ་དང་རོ་ཚན་རིག་བརྟག་དཔྱོད་ཁང་དང་དཔེ་མཛོད་ཁང་གསར་རྒྱག་ལེགས་གྲུབ་ཀྱི་མཛད་སྒོ་ཤེས་ཡོན་ཚན་པའི་འགན་འཛིན་ཆེད་བཅར་ཞུས་པ་དང་ས་གནས་སློབ་ཁག་ལ་འཚམས་གཟིགས་གནང་། མདོར་ན་གོང་གསལ་ཤེས་ཡོན་དང་འབྲེལ་བའི་ལས་གཞི་ལེགས་གྲུབ་བྱུང་བ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་ཡང་སྒོས་རྒྱ་གར་གཞུང་དང་མི་མང་ཕྱི་རྒྱལ་རོགས་ཚོགས་དང་མི་སྒེར་དེ་བཞིན་བོད་རིགས་ཚོགས་སྒེར་མང་དག་ཅིག་གིས་མཐུན་འགྱུར་རོགས་རམ་གནང་བར་བརྟེན་བྱུང་བ་ཡིན་པས། གོ་སྐབས་འདིའི་བརྒྱུད་འབྲེལ་ཡོད་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། འདི་ལས་སུ་མཐུན་རྐྱེན་སྦྱར་བ་མཐའ་དག་དུས་ཀྱི་དགོས་མཁོ་དང་འཚམ་པར་བསླབ་གཞི་བསྐྱར་ཞིབ་དང་རྒྱུ་ཆ་འདོན་སྤེལ། དགེ་རྒན་གྱི་ཆེད་ལས་ཡར་རྒྱས། མཐོ་རིམ་སློབ་ཡོན་སྦྱོར་སྤྲོད། ཤེས་ཡོན་སློབ་སྦྱོང་ལ་དམིགས་པའི་ཞོར་འདེབས་མཐུན་སྦྱོར་ཞུ་རྒྱུ། སློབ་སྡེ་ཡོངས་རྫོགས་ལ་རང་རང་དགོས་མཁོ་བཞིན་གཞིགས་ཏེ། ལས་འཆར་སྣ་མང་སོགས་ཀྱི་ཐོག་དམིགས་མེད་དམིགས་ཕན་ཡོང་ཐབས་ཀྱི་འབད་བརྩོན་ཞུ་དང་ཞུ་མུས་ཡིན་ཅེས་ལས་བསྡོམས་སྙིང་བསྡུས་ཤེས་རིག་ལས་ཁུངས་བཀའ་བློན་ནས་ཐུགས་རྗེ་ཆེ། ལས་རིམ་གཉིས་པའི་ཁ་པ། སྤྱི་འཐུས་རྒྱུན་ལས་ཀྱིས་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཡིག་ཆ་ཨང་17གཟིགས་རོགས་གནང་། སྙན་སྒྲོན་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་17པ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022ཟླ་བ་4པའི་ཚེས་1ནས་ཕྱི་ལོ་2023ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཞུས་པའི་སྙན་ཐོ། ཤེས་རིག་ལས་ཁུངས་དང་ཁྱབ་ཁོངས། གཅིག་ཤེས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་85པར་སམ་བྷོ་ཊ་ཚོགས་སྡེ་འདི་ཉིད་གཞན་བརྟེན་གྱི་ཚོགས་པ་ཞིག་ཡིན་སྟབས། དགེ་སློབ་སྤྱི་ཡི་འདོད་བློ་ཁེངས་པ་དང་། ཤེས་ཡོན་སྲིད་བྱུས་ནང་གསལ་དང་མཐུན་རྐྱེན་བསྐྲུན་མི་ཐུབ་པ་ནི་དངོས་ཡོད་གནས་སྟངས་ཆགས་ཡོད་ཅེས་ཧ་ཅང་བློ་འཚབ་ཆེ་བའི་ཛ་དྲག་གི་གནས་སྟངས་ཤིག་འཁོད་འདུག་པར། འཛིན་སྐྱོང་གིས་ཤེས་ཡོན་སྲིད་བྱུས་ནང་གསལ་དང་མཐུན་རྐྱེན་བསྐྲུན་མ་ཐུབ་པའི་དཀའ་ངལ་གང་དང་གང་འཕྲད་ཡོད་མེད། དེ་བཞིན་ད་ལྟའི་བཀའ་ཤག་ནས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལ་འགྱུར་བ་གཏོང་དགོས་གཟིགས་ཀྱི་ཡོད་མེད། བོད་ཁྱིམ་གཉིས་ནང་ཤེས་ཡོན་སྲིད་བྱུས་ལག་བསྟར་མ་ཐུབ་པའི་རྒྱུ་མཚན་དང་། སྤྱི་ཡོངས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཤེས་ཡོན་སྲིད་བྱུས་ལག་བསྟར་མི་ཐུབ་པ་དང་། དགེ་སློབ་སྤྱི་ཡི་འདོད་བློ་མི་ཁེངས་ས་གང་དང་གང་ཡིན་གསལ་བཤད་ཞིབ་ཕྲ་ཡོང་བ། གཉིས། ཤེས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་3པར། རྩིས་ལོའི་ནང་རྡ་ས་བོད་ཕྲུག་ཁྱིམ་སྡེ་དང་། མ་སུ་རི་བོད་ཁྱིམ་སམ་བྷོ་ཊ་བོད་སློབ་ཚོགས་པ། བལ་ཡུལ་གངས་ཅན་བདེ་རྩ་བཅས་སུ་སློབ་གྲྭ་གྲངས་62ནང་སློབ་ཕྲུག་གྲངས་14427ཡོད་གནས་གསལ་འདུག་པར། རྩིས་ལེན་ནང་བོད་ཡིག་སློབ་དེབ་པར་སྐྲུན་སྐོར་ལས་བསྡོམས་ཤོག་གྲངས་བརྒྱད་པར། བོད་ཡིག་སློབ་དེབ་གཞུང་དེབ་ཅེས་པའི་འགོ་བརྗོད་འོག་སྔོན་སྒྲིག་སློབ་དེབ་གྲངས་2200དང་། གཞི་རིམ་འཛིན་གྲྭ་དང་པོའི་སློབ་དེབ་གྲངས་1500། ཨང་རྩིས་སློབ་དེབ་གྲངས་1000བཅས་པར་སྐྲུན་འགྲེམས་སྤེལ་གནང་ཞེས་འཁོད་འདུག་པ། སློབ་དེབ་དེ་དག་གང་དང་གང་དུ་འགྲེམས་སྤེལ་གནང་ཡོད་པ་གསལ་བཤད་དང་། ཕྱི་རྒྱལ་ཡུལ་ཁག་གི་བོད་ཕྲུག་ཚོ་དང་བོད་ཡིག་སློབ་སྡེ་གཞན་དག་ལ་བོད་ཡིག་སློབ་དེབ་འགྲེམས་སྤེལ་བྱུང་ཡོད་མེད། མ་འོངས་པར་བོད་ཡིག་སློབ་དེབ་སྤྱི་དང་དམིགས་བསལ་སྔོན་འགྲོ་དང་གཞི་རིམ་འཛིན་གྲྭ་ཁག་གི་བོད་ཡིག་སློབ་དེབ་ཀྱི་པར་སྐྲུན་གྲངས་ཀ་སྤར་ཆ་དགོས་གལ་མཐོང་། གསུམ། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་གསུམ་པར། སམ་བྷོ་ཊ་བོད་སློབ་ཚོགས་པར་སློབ་གྲྭ་གྲངས་34ཡོད་གནས་འཁོད་འདུག་པར། དེའི་ཁོངས་དབུས་བོད་སློབ་འཛིན་ཚོགས་ཀྱི་རྩིས་ལེན་ཟིན་པ་རྣམས་ཚུད་ཡོད་མེད་དང་། དབུས་བོད་སློབ་འཛིན་ཚོགས་རྩིས་ལེན་ཟིན་རྗེས་དགེ་རྒན་དུས་ཐོག་བསྐོ་གཞག་མ་ཐོབ་སྐྱོན་གནད་ཆགས་ཡོད་མེད་སྐོར་ཞིབ་ཕྲ་གསལ་བཤད་ཡོང་བ། བཞི། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་གསུམ་པར་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཡོངས་རྫོགས་སམ་བྷོ་ཊ་བོད་སློབ་ཚོགས་པའི་ཁོངས་སུ་རྩིས་ལེན་ཟིན་ཞེས་དང་། ཡང་ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་88ནང་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཁག་ཤེས་རིག་ལས་ཁུངས་བརྒྱུད་སམ་བྷོ་ཊ་བོད་སློབ་ཚོགས་པས་རྩིས་ལེན་གྱི་ལས་རིམ་འགྲོ་མུས་ལྟར་ལྷག་མ་རྣམས་རིམ་བཞིན་རྩིས་ལེན་བྱ་རྒྱུ་སྔར་ལ་འབད་བརྩོན་ཞུ་མུས་དང་ཞེས་འཁོད་པ་གཉིས་ནང་འགལ་ཆགས་འདུག་པས། ད་ལྟའི་ཆར་གནས་སྟངས་ངོ་མ་གང་ཡིན་ལན་གསལ་དགོས་པ་མ་ཟད། གལ་གནད་ཆེ་བའི་ལས་གཞི་འདི་འདྲར་གང་དྲན་དྲན་བྲིས་པ་ལྟ་བུའི་ལས་བསྡོམས་འདི་རིགས་གྲོས་ཚོགས་ལ་འགན་འཁུར་ལན་འདེབས་ཚད་ལྡན་མ་གནང་བའི་རྣམ་པ་མངོན་འདུག་ན། སླད་ཕྱིན་འབྲེལ་ཡོད་འགན་འཁུར་བ་སུ་ཆགས་ནས་ཐུགས་སྣང་གཟབ་ནན་གནང་གལ་མཐོང་། ལྔ། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་15ནང་བྱིས་པའི་གླུ་གཞས་འགུལ་བརྙན་སྐྱེས་སྐར་གྱི་གླུ་ཞེས་པ་སྐར་མ་2ཅན་དང་། བསྟན་འཛིན་གྱི་སྐྱེས་སྐར་ཞེས་པའི་འགུལ་བརྙན་སྐར་མ་10ཅན་གཉིས་གསར་བཟོ་གནང་སྟེ། ཤེས་རིག་ཡུ་ཊུབ་དྲ་བརྙན་ནང་ཡར་འཇུག་ཞུས་ཡོད་ཀྱི་གསར་ཐད། ད་བར་ཤེས་རིག་ལས་ཁུངས་ནས་བཟོས་པའི་བྱིས་སྒྲུང་འགུལ་བརྙན་ནང་ནས་ལྟ་མཁན་མང་ཤོས་ཀྱི་འགུལ་བརྙན་གང་ཡིན་པ། རྩིས་ལེན་ནང་བྱིས་སྒྲུང་འགུལ་བརྙན་གསར་པ་ག་ཚོད་བཟོས་ཡོད་མེད། ལྟ་མཁན་མང་ཤོས་ཀྱི་གྲངས་ཀ་ག་ཚོད་སླེབས་ཡོད་པ་བཅས་ཀྱི་ཐད་གསལ་བཤད་ཡོང་བ་དང་། མ་འོངས་པར་བོད་རང་གི་ཡུལ་གོམས་གཤིས་ལུགས་དང་འབྲེལ་ཞིང་བོད་སྐད་གཙང་མ་ཤོད་མཁན་གྱི་བྱིས་སྒྲུང་འགུལ་བརྙན་མ་འདྲ་བ་མང་ཙམ་བཟོས་ཏེ་མང་ཚོགས་ནང་སྤྱོད་སྒོ་ཇེ་ཆེར་གཏོང་རྒྱུ་གལ་ཆེན་མཐོང་། དྲུག། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་16ནང་ཟབ་སྦྱོང་དང་ཚོགས་འདུ་ཞེས་པའི་འགོ་བརྗོད་འོག་རྩིས་ལེན་ནང་ཟབ་སྦྱོང་དང་ཚོགས་འདུ་མ་འདྲ་བ་ཁག་37ཙམ་གནང་འདུག་པ་ནི། ལོ་གཅིག་ནང་ཤེས་རིག་ལས་ཁུངས་ཀྱི་འགྲོ་སོང་མང་ཤོས་དེ་ཟབ་སྦྱོང་དང་ཚོགས་འདུར་བཏང་མེད་དམ་སྙམ་པ་ལྟ་བུ་འབྱར་བས། དེར་འགྲོ་གྲོན་ག་ཚོད་སོང་ཡོད་མེད་སྐོར་གྱི་ཞིབ་ཕྲ་འགྲེལ་བཤད་ཡོང་བ། བདུན། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་14ནང་རྡ་ས་བོད་ཁྱིམ་ནས་ཁྲིད་ཆས་རྒྱང་ཤེལ་ཁག་35གྲངས། 8460དང་། འགུལ་ཡོད་གསལ་བྱེད་ཀྱི་སྒམ་80། དབུ་ཅན་ངོ་སྤྲོད་ཤོག་བྱང་300གསར་ཉོ་ཞུས་ཏེ་བོད་པའི་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས་ཞེས་གསལ་ཐད། གོང་གི་ཅ་དངོས་དེ་ཚོ་གསར་རྙིང་གང་ཡིན་དང་རིན་གོང་ག་ཚོད་སྤྲད་ཡོད་མེད། བོད་པའི་སློབ་གྲྭར་རིན་མེད་འགྲེམས་སྤེལ་གནང་ཁོངས་རྡ་ས་བོད་ཁྱིམ་ཡོད་མེད། རྡ་ས་བོད་ཁྱིམ་སློབ་གྲྭའི་འཛིན་ཆས་ཅ་དངོས་བཙོང་དགོས་པའི་གནས་སྟངས་ཇི་ཡིན་བཅས་ཀྱི་ཐད་གསལ་བཤད་ཞིབ་ཕྲ་ཡོང་བ། བརྒྱད། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་145ནང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་རྩིས་ལེན་ནང་སློབ་ཕྲུག་གྲངས་439ཡོད་གནས་འཁོད་འདུག་པ། སློབ་གྲྭ་འདིར་འདས་པའི་ལོ་གསུམ་ཚུན་ལོ་རེར་འཛུལ་ཞུགས་བྱེད་མཁན་གྱི་སློབ་ཕྲུག་གྲངས་འབོར་འཕར་ཆག་གནས་སྟངས། དགེ་ལས་རྣམ་པའི་གསོལ་ཕོགས་ལ་སྤར་ཆ་བྱུང་ཡོད་མེད། ད་ལྟའི་ཆར་སློབ་གྲྭ་འདི་འཛིན་སྐྱོང་གནང་སྐབས་སྐུ་ངལ་ཆེ་ཤོས་གང་ཡིན་པ། མ་འོངས་པར་ཤེས་ཡོན་སྲིད་བྱུས་ཀྱི་ལམ་བུར་མུ་མཐུད་ཤར་བསྐྱོད་ཐུབ་པའི་གདེང་སྤོབས་ག་ཚོད་ཡོད་མེད་བཅས་ཀྱི་སྐོར་ལ་གསལ་བཤད་ཡོང་བ། དགུ། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་75ནང་སམ་བྷོ་ཊ་ཁྱབ་ཁོངས་གཏན་འཇགས་ལས་བྱེད་རྣམས་ཀྱི་ཕྲུ་གུ་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ཁོངས་སུ་སློབ་འཇུག་ཞུས་རིགས་ལ་ཟླ་རེར་སློབ་དོ་སྒོར་400རེ་འབུལ་བཞིན་ཡོད། འོན་ཀྱང་སམ་བྷོ་ཊའི་ཁྱབ་ཁོངས་སུ་སློབ་འཇུག་ཞུས་པ་རྣམས་ལ་གོང་གསལ་སློབ་དོ་འབུལ་གྱི་མེད་ཅེས་གསལ་ཐད། སམ་བྷོ་ཊའི་ཁྱབ་ཁོངས་གཏན་འཇགས་ལས་བྱེད་རྣམས་ཀྱི་ཕྲུ་གུ་སློབ་གྲྭ་གཞན་དུ་གཏོང་རྒྱུར་སྐུལ་འདེད་དང་། སམ་བྷོ་ཊའི་ཁྱབ་ཁོངས་སུ་སློབ་འཇུག་ཞུས་ཚེ་སློབ་དོ་མེད་པའི་གནང་ཕྱོགས་འདིས་ཕྲུ་གུ་ཕ་མ་དང་ཁ་ཐག་རིང་དུ་གཏོང་ཐབས་ཙམ་ལས་གཞན་རྒྱུ་མཚན་མ་མཐོང་བས་གནས་སྟངས་འདིའི་སྐོར་འགྲེལ་བཤད་ཡོང་བ། 10། ཤེས་རིག་ལས་བསྡོམས་བརྒྱད་པ་ཤོག་གྲངས་74བལ་ཡུལ་ཁུལ་གྱི་ཕྲུ་གུར་གཟིགས་རྟོག་ཅེས་པའི་འགོ་བརྗོད་འོག་བལ་ཡུལ་ཁུལ་གྱི་བོད་རིགས་ཉམ་ཐག་རྣམས་གངས་ཅན་བདེ་རྩ་ནས་གཟིགས་རྟོག་གནང་མུས་ཞེས་འཁོད་པ་ཙམ་ལས་ཕྲུ་གུའི་གྲངས་ཀ་གསལ་འཁོད་མི་འདུག་པས་རྩིས་ལེན་ནང་བལ་ཡུལ་བོད་རིགས་ཉམ་ཐག་ཕྲུ་གུ་ག་ཚོད་ལ་གཟིགས་རྟོག་གང་དང་གང་གནང་ཡོད་མེད། རྩིས་ལེན་ནང་བལ་ཡུལ་བོད་རིགས་ཁོངས་ནས་རྒྱ་གར་གཏན་འཇགས་སློབ་གྲྭར་སློབ་འཇུག་ཞུ་མཁན་ག་ཚོད་བྱུང་ཡོད་མེད་དང་། སྤྱི་ཡོངས་བལ་ཡུལ་ཁུལ་གྱི་བོད་རིགས་རྒྱ་གར་གྱི་མཐོ་སློབ་ཁོངས་ཞུགས་རྒྱུར་དགོས་ངེས་ཡིག་ཆ་མ་རག་པའི་དཀའ་ངལ་འཕྲད་མཁན་ག་ཚོད་བྱུང་ཡོད་མེད་དང་། སློབ་ཕྲུག་དེ་རིགས་ལ་ཤེས་རིག་ལས་ཁུངས་བརྒྱུད་ནས་རོགས་རམ་གནང་བ་བྱུང་ཡོད་མེད་བཅས་ཀྱི་ཐད་གསལ་བཤད་ངེས་གནང་དགོས་རྒྱུ། 11། རྡ་སྟེང་བོད་ཁྱིམ་སློབ་གྲྭ། གཅིག། ཤོག་གྲངས་714ཨང་གཉིས་པའི་ནང་གསལ་2022ལོར་གསར་དུ་སློབ་འཇུག་ཞུས་པའི་ གྲངས་ཁྱོན་བསྡོམས་རྩིས་ཤོག་ཐད་སློབ་ཕྲུག་བུ་གྲངས་29་དང་91་སོགས་ཁྱད་པར་ཧ་ཅང་ཆེ་བ་འདུག་པ་དང་། དེ་བཞིན་འཛིན་རིམ་12་ཐོན་ནས་སློབ་མ་གྲངས་46་དགོངས་ཞུ་དགོས་པའི་ཐད་འཛིན་རིམ་12་ཐོན་ཚེ་དགོངས་ཞུ་བྱ་དགོས་དོན་མེད་པ་ལྟ་བུ་འདུག་པའི་གནས་སྟངས་དེའི་ཐོག་གསལ་བཤད་ཡོང་བ། གཉིས། ཤོག་གྲངས་717་ཨང་དྲུག་སྔོན་འགྲོ་གདུགས་ལ་སློབ་མ་གྲངས་18་ཞེས་གསལ་འདུག་སྔོན་འགྲོའི་སློབ་མ་རྣམས་ཀྱི་ལོ་ཚད་གང་དང་གང་ཡིན་མིན་དང་། སྔོན་འགྲོ་གདུགས་ཀྱི་སློབ་མ་ལ་ཞེས་བཀོད་པའི་རྒྱུ་མཚན་ཇི་ཡིན་གསལ་བཤད་ཡོང་བ། གསུམ། ཤོག་གྲངས་718་ནང་ཨང་བདུན་ནང་གསལ་རྡ་སྟེང་བོད་ཁྱིམ་དུ་ལོ་གཅིག་ནང་དགེ་རྒན་གྲངས་11་གནས་སྤོ་བཏང་བ་རྣམས་སུ་ཇཱ་བོད་ཁྱིམ་ནས་དགེ་རྒན་བཞི་དང་། རྡ་ཤོད་བོད་ཁྱིམ་ནས་དྲུག་སྦེལ་ཀོབ་བོད་ཁྱིམ་ནས་དགེ་རྒན་གཅིག་བཅས་གནས་སྤོ་བཏང་འདུག་ན། སློབ་གྲྭ་གཅིག་ནས་དགེ་རྒན་ཕོན་ཆེ་གནས་སྤོ་བཏང་དགོས་པའི་རྒྱུ་མཚན་ཇི་ཆགས་དང་། གནས་སྤོ་དེའི་རྐྱེན་པས་སུ་ཇཱ་བོད་ཁྱིམ་དང་རྡ་ཤོད་བོད་ཁྱིམ་གྱི་སློབ་མ་རྣམས་ཀྱི་སློབ་ཁྲིད་ལ་འཐུས་ཤོར་ཐེབས་ཡོད་མེད་གསལ་བཤད་ཡོང་བ། བཞི། ཤོག་གྲངས་719་འཕྲོད་བསྟེན་སྐོར་ནང་གསལ་བོད་ཁྱིམ་སྨན་ཁང་དུ་རྒྱུན་སྡོད་ནད་སྐྱོང་ཁྱོན་བསྡོམས་གྲངས་14་འཁོད་འདུག་ན་ཞིབ་ཕྲ་གསལ་བཤད་ཡོང་བ། 12་ལ་དྭགས་བོད་ཁྱིམ་སློབ་གྲྭ། གཅིག་ཤོག་གྲངས་749་ནང་གསལ་ལ་དྭགས་བོད་ཁྱིམ་མ་ལག་དང་བཅས་པའི་ད་ཡོད་མི་འབོར་ནང་ལས་བྱེད་བསྡོམས་འཁོད་ཡོད་ཀྱང་སློབ་གྲྭ་སོ་སོའི་ནང་ལས་བྱེད་གྲངས་ག་ཚོད་ཡོད་མེད་གསལ་ཁ་མི་འདུག་ན། གསལ་ཁ་ཡོང་བ། གཉིས། ཤོག་གྲངས་750་ནང་རྒས་གསོ་ཁང་དུ་བགྲེས་སོང་51་དང་འཚོ་སྣོན་འབུལ་བཞིན་པའི་བགྲེས་སོང་དང་ནད་སྐྱོང་གྲངས་221་འཁོད་འདུག་ན། ལ་དྭགས་བོད་ཁྱིམ་དེ་བཞིན་ཤེས་ཡོན་སྡེ་ཚན་ཞིག་ཡིན་པས་བགྲེས་སོང་51་དེ་དག་ནང་གསེས་དང་ནད་སྐྱོང་གྲངས་221་དེ་དག་འཕྲོད་བསྟེན་ཁྱབ་ཁོངས་ཡོང་དགོས་པ་ལྟ་བུ་འདུག་ན། དེ་ལྟར་མེད་པའི་རྒྱུ་མཚན་ཇི་ཞིག་ཡིན་གསལ་བཤད་ཡོང་བ། 13་སུ་ཇཱ་བོད་ཁྱིམ་སློབ་གྲྭ། གཅིག་ཤོག་གྲངས་786་ནས་788་ནང་སློབ་ཕྲུག་དང་དགེ་རྒན་མིན་པའི་ལས་བྱེད་ཀྱི་གྲངས་འབོར་འཁོད་འདུག་ཀྱང་། དགེ་རྒན་གྱི་གྲངས་འབོར་འཁོད་མི་འདུག་པའི་གྲངས་འབོར་ཁ་གསལ་ཡོང་བ། གཉིས། ཤོག་གྲངས་806་ཨང་ལྔ་ནང་ཕྱི་ལོ་2022་ཟླ་10་པའི་ཚེས་20་ཉིན་སློབ་ཕྲུག་གི་གློ་བུར་ཛ་དྲག་ཏུ་སྨན་ཁང་དུ་ཁྲིད་ཡོད་པ་འདུག་པ་དང་། དེ་ནི་ཟླ་གཅིག་གི་སློབ་ཕྲུག་དེ་ག་རང་ཕྱི་ཟླ་11་པའི་ཚེས་26་ལ་སླར་ཡང་ཛ་དྲག་ཏུ་སྨན་ཁང་དུ་ཁྲིད་འདུག་དེ་བཞིན་བདུན་ཕྲག་གཅིག་གི་ཕྱི་ཟླ་12་པའི་ཚེས་3་ཉིན་ཀྲ་ཀྲ་སྨན་ཁང་དུ་ཁྲིད་ཡོད་པ་འཁོད་འདུག་ན། སློབ་ཕྲུག་དེའི་གཟུགས་གཞི་ག་འདྲ་ཡོད་མེད་གསལ་བཤད་ཡོང་བ། གསུམ། ཤོག་གྲངས་791་ནང་ཕྱི་ལོ་2022་ཟླ་9་པའི་ཚེས་2་ཉིན་འཛམ་གླིང་སྤྱི་བསང་ཉིན་མོའི་ལས་རིམ་འཁོད་ཡོད་པར། ཟླ་9་པའི་ཚེས་2་དེ་བཞིན་ཡོངས་གྲགས་ཀྱི་བོད་མིའི་དམངས་གཙོའི་དུས་ཆེན་ཡིན་སྟབས། སུ་ཇཱ་བོད་ཁྱིམ་ནང་9་པའི་ཚེས་2་ཉིན་འཛམ་གླིང་སྤྱི་བསང་གི་ཉིན་མོ་སྲུང་བརྩི་ཞུ་སྲོལ་ཡོད་དམ། 14་དགོན་པ་བོད་ཁྱིམ་སློབ་གྲྭ། གཅིག་ཤོག་གྲངས་824་ཡི་ལས་འཆར་གནས་བབ་ནང་ལས་འཆར་འགའ་ཞིག་འགྲོ་མུས་ཡིན་ཞེས་གསལ་ཐད་ལས་འཆར་དེ་དག་གི་ད་ལྟའི་གནས་སྟངས་ཇི་ཡིན་གསལ་བཤད་ཡོང་བ། 15་ཅོན་ཏ་ར་བོད་ཁྱིམ་སློབ་གྲྭ། གཅིག་ཤོག་གྲངས་827་ནང་གསལ་སློབ་གྲྭ་ཆེ་ཆུང་གཉིས་ཀྱི་དགེ་ལས་ཀྱི་གྲངས་ཐོ་ཞིབ་ཕྲའི་ཐོ་གཞུང་དེ་ལུས་རྩལ་དགེ་རྒན་དང་དྲུང་ཡིག་མེད་པར་འཁོད་འདུག་པར་གཞི་རྩའི་འཕྲོད་བསྟེན་གལ་འགངས་ཆེ་བ་ཚང་མས་མཁྱེན་གསལ་བཞིན། ད་ལྟའི་ཆར་ལུས་རྩལ་དགེ་རྒན་དང་དྲུང་ཡིག་གཉིས་ཀྱི་ས་མིག་བཀང་ཡོད་མེད་གསལ་བཤད་ཡོང་བ། མཆན། ཤོག་གྲངས་840་ནང་སློབ་གྲྭར་བྱིས་པའི་ཉིན་མོ་གལ་ཆེན་པོ་ཞིག་ཡིན་ནའང་བྱིས་པའི་ཉིན་མོའི་ཚེས་གྲངས་ལ་ཐུགས་སྣང་ཆུང་ཤོས་འདུག་ན་མ་འོངས་པར་ཐུགས་གཟབ་དགོས་རྒྱུ། 16་རྡ་ཤོད་བོད་ཁྱིམ་སློབ་གྲྭ། གཅིག་རྡ་ཤོད་བོད་ཁྱིམ་སློབ་གྲྭའི་ལས་བསྡོམས་ནང་འཛིན་གྲྭ་མཐོ་ཤོས་འཛིན་རིམ་ལྔ་པ་ཡིན་འདུག་ན། ལས་བསྡོམས་ཤོག་གྲངས་848་འཕྲོད་བསྟེན་སྡེ་ཚན་ཨང་གསུམ་ནང་ལོ་ན་16་སོན་པའི་སློབ་མ་10་ལ་ཀྲི་ཊི་ནད་འགོག་སྨན་བཅོས་ཐོབ་ཡོད་འཁོད་ཐད། ལོ་ན་16་སོན་པའི་སློབ་མ་དེ་རྣམས་འཛིན་གྲྭ་ག་ཚོད་ཡིན་མིན་གསལ་བཤད་ཡོང་བ། 17་སེ་ལ་ཀུ་བོད་ཁྱིམ་སློབ་གྲྭ། གཅིག་ཤོག་གྲངས་865་ཨང་13་ནང་གསལ་རྩིས་རིག་སྣ་མང་གཞུང་ཕྱོགས་ཁང་བཟོ་སྐྲུན་ཆེད་སྒོར་འབུམ་2་ལས་འཆར་འགྲོ་རྒྱུ་ཡིན་འཁོད་འདུག་པའི་ནང་། རྩིས་རིག་སྣ་མང་གང་དང་གང་ཡོད་མེད་དང་། གཞུང་ཕྱོགས་ཁང་དེའི་ད་ལྟའི་གནས་སྟངས་ཀྱི་ཆ་གསལ་བཤད་ཡོང་བ། བོད་ཁྱིམ་ཉིན་སློབ་ཁག་18། ལ་དྭགས་ཨང་ལེ་བོད་ཁྱིམ་ཉིན་སློབ་དང་ལ་དྭགས་སྨན་བླ་བོད་ཁྱིམ་ཉིན་སློབ་གཅིག་སློབ་གྲྭ་གཉིས་ཀྱི་ལས་བསྡོམས་ཟུར་དུ་འདུག་ཅིང་དེ་གཉིས་ཀྱི་ནང་དགེ་རྒན་དང་སློབ་ཕྲུག་གི་གྲངས་འབོར་གསལ་ཁ་མི་འདུག་ན་གསལ་ཁ་ཡོང་བ། 19་བོད་ཁྱིམ་བཟོ་རིག་དང་གཞི་རྩ་བསྟི་གནས་ཁང་། ཤོག་གྲངས་896་ནང་དེ་གའི་འཕྲུལ་བཟོའི་སྡེ་ཚན་ལ་དེབ་འགོད་ཆོག་མཆན་དགོས་པ་འཁོད་འདུག་ཅིང་དེ་གའི་འཕྲུལ་བཟོའི་སྡེ་ཚན་ལ་ཆོག་མཆན་ཡོད་པར་གསལ་མི་འདུག་ན་བཀའ་འཁྲོལ་ཆོག་མཆན་མེད་པའི་གསལ་བཤད་ཡོང་བ། ཤོག་གྲངས་གཉིས། ཤོག་གྲངས་899་ནང་ཨ་རིའི་རོགས་ཚོགས་ཀྱི་ངེས་སྟོན་པ་གཞོན་པ་དང་ཕྱག་སྦྲེལ་གཉིས་ཀྱིས་དེ་གའི་བསྟི་གནས་ཁང་དུ་གཟིགས་སྐོར་ཕེབས་སྐབས་ལས་འཆར་ཁག་ལ་རོགས་རམ་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་ཞིག་འཁོད་པ་བཞིན་ད་ལྟའི་ཆར་རོགས་རམ་ཐོབ་ཡོད་མེད་གསལ་བཤད་ཡོང་བ། 20་ལྡི་ལི་བོད་ཁྱིམ་གཞོན་ནུའི་སྡོད་ཁང་། ཤོག་གྲངས་924་ནང་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་ནས་ལྡི་ལི་བོད་ཁྱིམ་སྡོད་ཁང་གི་སློབ་གཉེར་བ་རྣམས་ལ་གློ་ནད་ནད་གཞི་ཡོད་མེད་བརྟག་དཔྱད་གནང་ཡོད་པ་འཁོད་ཡོད་ན་སློབ་གཉེར་ཁང་གི་སློབ་མའི་ནང་གློ་ནད་ནད་གཞི་ཡོད་མེད་ཀྱི་གནས་སྟངས་གསལ་ཁ་མི་འདུག་ན་དེའི་ཐད་གསལ་བཤད་ཡོང་བ། 21་མ་སུ་རི་བོད་ཁྱིམ་སློབ་གྲྭ། གཅིག་ཤོག་གྲངས་938་ཡིག་ཕྲེང་གསུམ་ནང་གསལ་སློབ་གྲྭ་བཞི་ཡི་ནང་ད་ཡོད་སློབ་གཉེར་བྱེད་བཞིན་པའི་སློབ་ཕྲུག་གྲངས་1452་འཁོད་འདུག་པ་དང་། དེ་བཞིན་སློབ་ཕྲུག་རྣམས་སློབ་གྲྭ་དབྱེ་གསེས་ཀྱི་གྲངས་འབོར་ཡང་འཁོད་འདུག་ནའང་སློབ་གྲྭ་བཞི་ཡི་ཕྱོགས་བསྡོམས་གྲངས་1452་དང་སློབ་གྲྭ་དབྱེ་གསེས་ཀྱི་གྲངས་གཉིས་མཐུན་གྱི་མི་འདུག་ན་གསལ་བཤད་ཡོང་བ། གཉིས། ཤོག་གྲངས་938ནང་གསལ་རྒྱ་གར་ནང་བོད་མིའི་གཞིས་ཆགས་དང་སྡོད་སྒར་ནང་འཚོ་སྣང་གནང་བཞིན་པ་རྒས་གཅོང་31དང་རྒས་གསོ་ཁང་ནང་རྒས་གཅོང་གྲངས་52ཞེས་པ་དེ་བཞིན་ལས་དོན་སྔ་ཕྱི་བར་གསུམ་ཐེངས་དྲུག་བསྐྱར་ཟློས་གནང་བའི་རྒྱུ་མཚན་ཇི་ཡིན་གསལ་བཤད་ཡོང་བ། 22། ཤེས་རིག་པར་ཁང་ཤོག་གྲངས་1008ནང་གསལ་ཤེས་རིག་པར་ཁང་དུ་པར་སྐྲུན་བཀའ་མངགས་གནང་མཁན་སྡེ་ཁག་གསུམ་ཙམ་ལས་བྱུང་མེད་པའི་རྒྱུ་མཚན་ཇི་ཡིན། མཆན། རྡ་སྟེང་བོད་ཁྱིམ་སྡེ་ཁག་གི་ལས་དོན་ནང་དག་ཆ་མང་དག་ཅིག་ནོར་ཡོད་པ་རྣམས་བཟོ་བཅོས་ཀྱིས་མ་འོངས་པར་ཐུགས་སྣང་གནང་གལ་ཆེ་བ་མཐོང་། ལས་རིམ་དང་པོའི་ག་པ། གོང་གསལ་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་18། གྲོས་འཆར་འདོན་མཁན་སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་18པ་གཞུང་འབྲེལ་གྲོས་འཆར། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2024ཟླ་གསུམ་པའི་ཚེས་15ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་18པ་ལ་རྒྱབ་སྐྱོར་ཞུ་གི་ཡོད། ཚུད་པར་དགག་བྱ། དགག་བྱ་མེད་པ་ཡིན་ཙང་ཚུད་པ་ཡིན། ལས་རིམ་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་གི་དྲི་བ་དང་པོ་དེའི་ཐོག་ལ་ཡ། ད་ལན་འདེབས་ཅིག་མར་སྙན་སེང་ཞུས་པ་འདྲ་བྱས་ན། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་སྡེ་ཚན་11ནང་གསེས་དང་པོའི་ནང་མི་རིགས་དང་སྤྱི་ཚོགས་ཀྱི་འབྱུང་འགྱུར་གནས་བབ་ཤེས་ཡོན་ལ་རག་ལུས་ཤིང་། ཤེས་ཡོན་བཟང་ཞན་དགེ་ལས་ལ་རག་ལུས་པ། དགེ་རྒན་གྱི་སྤྱི་ཚོགས་ནང་གལ་གནད་ཆེ་ཤོས་ཅིག་ཡིན་སྟབས། མི་གཤིས་དང་སྤྱོད་ལམ་ལེགས་ཤོས། ཤེས་ཡོན་གནས་ཚད་བཟང་ཤོས་རྣམས་དགེ་རྒན་གྱི་ལས་སྒོར་འཇུག་ཐུབ་བྱ་རྒྱུ། དགེ་རྒན་གྱི་ཆེ་མཐོང་དང་མཐུན་རྐྱེན་བཟང་པོ་ཡོང་ཐབས་སུ་ཁྲིམས་ལུགས་ཀྱི་ཆ་རྐྱེན་བསྐྲུན་དགོས་ཞེས་དང་། སྡེ་ཚན་11ནང་གསེས་གཉིས་པའི་ནང་སྤྱི་ཚོགས་ཞབས་ཞུའི་ནང་ཤེས་ཡོན་དང་འབྲེལ་བའི་ལས་བྱེད་པའི་སྒྲིག་གྲལ་ཟུར་དབྱེ་དགོས་པ་དང་། ལས་ཚན་འདིའི་གནས་རིམ་དང་མཚན་མཐོང་ལས་ཚན་གཞན་ལས་ཁྱད་པར་དུ་འཕགས་པ་དགོས་ཞེས་གསལ་ཡོད་ཀྱང་། དེའི་འབྲེལ་མཐུན་མཐུན་རྐྱེན་སྦྱོར་སྤྲོད་དང་སྒྲིག་གྲལ་ཟུར་དབྱེ་མ་ཐུབ་པ་ནི་དངོས་ཡོད་གནས་སྟངས་ཡིན། འོན་ཀྱང་ད་ལྟའི་ཆར་སམ་བྷོ་ཊ་ཐེན་ཛིན་སློབ་གྲྭ་ཁག་གི་དགེ་ལས་རྣམས་ལ་གསོལ་ཕོགས་ཀྱི་ཆ་དེ་སྤར་ཆ་གང་ལེགས་ཞུས་ཡོད། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ལ་ཕྱི་ནང་གང་ནས་བསྔགས་བརྗོད་ཙམ་མ་ཟད། དོན་དམ་བོད་ཀྱི་གཞི་རྩའི་དགོས་མཁོ་དང་འཚམས་པའི་ཤེས་ཡོན་གྱི་སྲིད་བྱུས་ཁྱད་དུ་འཕགས་པ་ཞིག་ཡིན་སྟབས། འགྱུར་བ་གཏོང་དགོས་ཡ་གང་ཡང་མཐོང་གི་མེད། དེ་བཞིན་བོད་ཁྱིམ་གཉིས་ནང་ཤེས་ཡོན་སྲིད་བྱུས་ལག་བསྟར་ཞུ་མུས་ཡིན། ཤེས་ཡོན་སྲིད་བྱུས་ཀྱི་སྡེ་ཚན་ཆ་ཚང་ལག་བསྟར་བྱེད་པར་རང་རེའི་སློབ་དེབ་ཕལ་ཆེ་བ་རྒྱ་གར་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་འོག་དེབ་སྐྱེལ་ཞུས་པ་ཞིག་ཡིན་སྟབས། དེ་འབྲེལ་གྱི་ཡིག་རྒྱུགས་ལམ་སྲོལ་དང་བསླབ་གཞི་སོགས་སློབ་ཁྲིད་གནང་དགོས་པ་དང་། སློབ་ཚན་ཡོངས་རྫོགས་བོད་སྐད་བརྒྱུད་ལམ་ནས་ཁྲིད་པར་དགེ་རྒན་གྱི་ཆ་རྐྱེན་ཚང་མིན་བཅས་ཀྱི་དཀའ་ངལ་ཡོད། གོང་གསལ་བཞིན་དེ་འབྲེལ་མཐུན་རྐྱེན་སྦྱོར་སྤྲོད་དང་སྒྲིག་གྲལ་ཟུར་དབྱེ་གནང་མ་ཐུབ་པ་དེ་འབྲེལ་ཡོད་ཚང་མའི་བློ་བདེ་འདོད་བློ་མི་ཁེངས་པ་དེ་ཡིན། གཉིས་པ། སྤྱི་བཏང་ལན། དང་པོ་གི་གཉིས་པ་གི་ལན། སྤྱི་བཏང་སློབ་དེབ་རྣམས་འདི་ལས་ནས་རྩོམ་སྒྲིག་གིས་པར་སྐྲུན་ཆེད། པར་རྩ་ཤེས་རིག་པར་ཁང་ལ་གཏོང་གི་ཡོད་པ་དང་། འདི་ལས་ནས་པར་སྐྲུན་འགྲོ་གྲོན་གཏོང་མི་དགོས་པར་ཤེས་རིག་པར་ཁང་ནས་པར་སྐྲུན་བྱས་ཏེ་སློབ་དེབ་སོ་སོ་ཤེས་རིག་པར་ཁང་ནས་མངགས་ཉོ་གནང་གི་ཡོད། འོན་ཀྱང་ན་ནིང་ཨ་རིའི་ཐད་ཀའི་རོགས་དངུལ་ཐོག་ཐེངས་གཅིག་འདི་ལས་ནས་གོང་གསལ་སློབ་དེབ་དེ་དག་པར་སྐྲུན་གྱིས་རྒྱ་གར་དང་བལ་ཡུལ་གྱི་རང་རེའི་སློབ་གྲྭ་ཡོངས་ལ་རིན་མེད་འགྲེམས་སྤེལ་ཞུས་ཡོད། ཨ་རིའི་རོགས་དངུལ་ཡིན་ན་རྒྱ་བལ་འབྲུག་གསུམ་ནང་ཡོད་པའི་སློབ་ཁག་ལས་སློབ་གྲྭ་གཞན་གྱི་ཆེད་བེད་སྤྱོད་གཏོང་ཆོག་གི་མེད། རྒྱུན་ལྡན་སློབ་གྲྭ་སོ་སོའི་དགོས་མཁོ་ཇི་ཡོད་ལྟར་སློབ་དེབ་དུས་ཐོག་མངགས་ཉོ་ཐུབ་རྒྱུ་པར་སྐྲུན་འདང་ངེས་དགོས་མཁོ་ཤེས་པ་ལ་མངགས་ཆ་རྒྱུན་དུ་ཞུ་མུས་ཡིན་ལ། མ་འོངས་པ་ཡང་དེ་ལྟར་ཞུ་ཆོག་གསུམ་པ། སམ་བྷོ་ཊ་བོད་སློབ་ཚོགས་པ་སློབ་གྲྭ་གྲངས་34ཡོད་པ་ཁོངས་ནས་བརྒྱད་སམ་བྷོ་ཊ་བོད་སློབ་ཚོགས་པའི་ཐེ་འཛིན་སློབ་གྲྭ་ཡིན། གཞན་རྣམས་ཆ་ཚང་རྒྱ་གར་དབུས་བོད་སློབ་འཛིན་ཚོགས་ནས་རྩིས་བླངས་ཟིན་པའི་སློབ་གྲྭ་ཡིན། དབུས་བོད་སློབ་འཛིན་ཚོགས་ནས་སློབ་གྲྭ་རྩིས་བླངས་རྗེས་སློབ་གྲྭ་སོ་སོའི་དགོས་མཁོ་གཞིགས་ཏེ་སྐབས་དེར་དགེ་ལས་དུས་ཐོག་ཏུ་བསྐོ་གཞག་གནང་ཡོད་པ་དང་། དེ་རྗེས་མཚམས་རེ་དགེ་ལས་རེ་ཟུང་ཛ་དྲག་རྩ་དགོངས་ཕེབས་རིགས་ལ་ཚབ་གསར་བསྐོས་ཞག་ལས་སྒྲིག་མཐུན་གྱི་དགེ་ལས་དམིགས་བསལ་དགོངས་དག་དགེ་ལས་ས་མིག་གསལ་བསྒྲགས་ཀྱི་ངོ་ཐུག་བཅར་འདྲི་གནང་དགོས་པ་ལྟར་དུས་ཚོད་གང་འཚམ་འགོར་གྱི་ཡོད། སྤྱིར་དགེ་ལས་ས་སྟོང་ཐེ་ཚོམ་སློབ་ཕྲུག་གི་ཤེས་ཡོན་ཐོག་འཐུས་ཤོར་མི་འགྲོ་བའི་སླད་ཐབས་ཤེས་གང་ཐུབ་ཅི་ཐུབ་འབད་བརྩོན་ཞུ་གི་ཡོད། བཞི་པ། དྲི་བ་བཞི་པ་གི་ལན། རྒྱ་གར་དབུས་གཞུང་ནས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་སློབ་ཁག་རྣམས་དབུས་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་འཐུས་ཆོག་པའི་བཀའ་འཁྲོལ་བཀའ་ཤག་བཟང་པོ་ཕྱི་ལོ་2013ཟླ་བ་དང་པོའི་ནང་ཐོབ་པ་ནས་བཟུང་བོད་སློབ་འཛིན་ཚོགས་ཀྱི་སློབ་ཁག་ཆ་ཚང་རྩིས་སྤྲོད་རིམ་པ་བཞི་སྟེ་རིམ་པ་དང་པོ་2013། གཉིས་པ་ཕྱི་ལོ་2016། གསུམ་པ་ཕྱི་ལོ་2017། བཞི་པ་མཐའ་མ་དེ་ཕྱི་ལོ་2021ལོ་མཇུག་བོད་སློབ་འཛིན་ཚོགས་ཀྱི་གཞིས་ཁོངས་སློབ་གྲྭ་དྲུག་རྩིས་བླངས་ཏེ་སློབ་གྲྭ་སྤྲོད་ལེན་གྱི་ལས་དོན་ཡོངས་སུ་གྲུབ་ཡོད། དེ་ནི་འདི་གའི་ལས་བསྡོམས་རྒྱས་པའི་ཤོག་གྲངས་གསུམ་པ་ནང་བཀོད་པ་དེ་རྩིས་ལོ་འདིའི་ལས་བསྡོམས་ནང་གལ་ཆེའི་དོན་ཆེན་དུ་བརྩིས་ཏེ་མཁྱེན་རྟོགས་ཆེད་ཞུས་པ་དང་སམ་བྷོ་ཊ་ལས་བསྡོམས་རྒྱས་པ་ཤོག་གྲངས་88ནང་གསལ་བ་དེ་སམ་བྷོ་ཊ་བོད་སློབ་ཚོགས་པའི་ལོ་རྒྱུས་ནས་འཕྲོས་ནས་སྐབས་དེར་གནང་བཞིན་པའི་ལས་གཞི་ཞིག་ཡིན་འདུག་སྟབས། བཅོས་བསྒྱུར་མང་གནང་བ་དེར་དགོངས་སེལ་ཞུ། གང་ལྟར་ཡང་ད་ཆ་སློབ་གྲྭ་ཆ་ཚང་སློབ་གྲྭ་ཡོངས་རྫོགས་རྩིས་ལེན་གྲུབ་པ་ཞིག་ཡིན། ལྔ་པ། ལྔ་པའི་ལན་འདི་ལ་ཡ། འདི་ལས་ནས་འདོན་སྤེལ་ཞུ་དང་ཞུ་བཞིན་པའི་བྱིས་པའི་འགུལ་བརྙན་རིགས་གསུམ་ཡོད་དེ། དང་པོ་བྱིས་པའི་གླུ་གཞས་འགུལ་བརྙན་10འདོན་སྤེལ་ཞུས་ཡོད་པ་དང་། གཉིས་པ་ཤོག་རྩེ་གཉིས་ལྡན་གྱི་འགུལ་བརྙན་ལྔ། གསུམ་པ་ཤོག་རྩེ་གསུམ་ལྡན་གྱི་འགུལ་བརྙན་གཉིས་བཅས་ཁྱོན་བསྡོམས་རྩིས་ལོ་འདི་གའི་ནང་འགུལ་བརྙན་17བཟོ་སྐྲུན་གྱིས་འགྲེམས་སྤེལ་ཞུས་ཡོད། དེའི་ནང་ནས་ཤེས་རིག་ཡུ་ཊུབ་དྲ་བརྙན་དང་ཤོག་རྩེ་གསུམ་ལྡན་གྱི་གསུམ་ལྡན་དེ་འགུལ་བརྙན་ཨ་ཁུ་ཕག་པ་ལེའུ་དང་པོ་བཟོ་སྐྲུན་ཞུས་ནས་ལོ་གྲངས་དྲུག་ཟིན་པ། དེ་གཟིགས་མཁན་2,08,000་བྱུང་འདུག་པ། བྱིས་སྒྲུང་འགུལ་བརྙན་གཟིགས་མཁན་མང་ཤོས་ཤིག་ཡིན། ཤོག་ཚད་3་ལྡན་གྱི་འགུལ་བརྙན་བསྟན་འཛིན་གྱི་སྐྱེས་སྐར་ཞེས་པ། འདས་པའི་ཟླ་གྲངས་དྲུག་གི་ནང་གཟིགས་མཁན་ཆིག་འབུམ་སུམ་ཁྲི། ཨ་ཁུ་ཕག་པ་ལེའུ་གཉིས་པ་ལོ་གྲངས་དྲུག་གི་ནང་གཟིགས་མཁན་ཆིག་འབུམ་ཉིས་ཁྲི་བརྒྱད་སྟོང་། བྱིས་པའི་གླུ་གཞས་འགུལ་བརྙན་སྐྱེས་སྐར་གྱི་གཞས་ལོ་གྲངས་གཅིག་གི་ནང་གཟིགས་མཁན་ཆིག་འབུམ་2000་བྱུང་འདུག་འདི་ལས་ནི་འགུལ་བརྙན་གང་མང་གང་མང་མང་བཟོ་སྐྲུན་ཐུབ་པར་འབད་བརྩོན་ཞུ་དང་ཞུ་བཞིན་ཡིན། དྲི་བ་དྲུག་པ་དེ་ལ་ཡང་། ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་བར་དགེ་རྒན་གྱི་ཤེས་ཚད་དང་སློབ་ཁྲིད་ཀྱི་ཐབས་ལམ་བཅས་ཡར་རྒྱས་གཏོང་དགོས་པ་གལ་ཆེན་ཡིན་པར་བརྟེན། ཤེས་རིག་ལས་ཁུངས་ནས་དགེ་རྒན་གྱི་ཆེད་ལས་ཡར་རྒྱས་གཏོང་ཐབས་སུ་དུས་ནས་དུས་སུ་དགོས་མཁོ་གཞིགས་པའི་ཟབ་སྦྱོང་དང་སྦྱོང་བརྡར་སོགས་གོ་སྒྲིག་ཞུ་དང་ཞུ་མུས་ཡིན་པས། རྩིས་ལོ་2022-23་ལོར་ཡང་དགོས་མཁོ་གཞིགས་པའི་ཟབ་སྦྱོང་དང་སྦྱོང་བརྡར་སོགས་ལས་རིམ་མི་འདྲ་བ་37་གོ་སྒྲིག་ཞུས་པའི་འགྲོ་གྲོན་ཁྱོན་བསྡོམས་དངུལ་འབོར་སྒོར་འབུམ་118 ལྔ་ཁྲི་དགུ་སྟོང་བརྒྱ་མེད་90་སོང་ཡོད། རོགས་དངུལ་གནང་མཁན་ནི་ཨ་རི་དང་ཁེ་ན་ཌ། ཌེན་མག་སོགས་བཅས་ཡིན། བདུན་པ་གི་དྲི་བ་འདི་གི་ལན། རྡ་ས་བོད་ཁྱིམ་ལ་ལོ་མང་ནས་མོན་ཊེ་སོ་རིའི་ལམ་ལུགས་ལྟར་སྔོན་འགྲོ་རྒྱུན་ལྡན་གནང་མཁན་གྱི་དགེ་རྒན་ཉམས་མྱོང་ཅན་མང་པོ་ཡོད་པས། རྡ་ས་བོད་ཁྱིམ་ནས་སྔོན་འགྲོ་དགེ་རྒན་འོས་སྦྱོང་དང་སྔོན་འགྲོ་ཁྲིད་ཆས་བཟོ་སྒྲིག་སྔོན་འགྲོ་དགེ་རྒན་ལག་དེབ་རྩོམ་སྒྲིག་བཅས་ཀྱི་ལས་དོན་གནང་གི་ཡོད་པ་དང་། བོད་ཡིག་གི་སྔོན་འགྲོ་ཁྲིད་ཆས་བཟོ་མཁན་ཡང་རྡ་ས་བོད་ཁྱིམ་མ་གཏོགས་མེད་སྟབས། རྩིས་ལོ་ནང་ཨ་རིའི་རོགས་དངུལ་འོག་འདི་ནས་རྡ་ས་བོད་ཁྱིམ་ལ་གོང་གསལ་སྔོན་འགྲོའི་ཁྲིད་ཆས་སོགས་གསར་བཟོ་ཡོང་བའི་འབོད་སྐུལ་ཞུས་པ་བཞིན་གསར་བཟོ་གནང་ཡོད། སྔོན་འགྲོའི་ཁྲིད་ཆས་དང་། གྱང་པང་། ཤོག་བྱང་བཅས་སྒོར་འབུམ་22 དང་དགུ་ཁྲི་བཞི་སྟོང་དང་། ཤོག་དེབ་རྒྱུ་ཆའི་ལྡེབ་རིས་ལ་སྒོར་བརྒྱད་འབུམ་དགུ་ཁྲི་སྟོང་མེད་བརྒྱ་མེད་25་བཅས་སོང་། གོང་གསལ་ཁྲིད་ཆས་སོགས་རྒྱ་གར་དུ་ཡོད་པའི་རང་རེའི་སློབ་གྲྭ་ཁག་ཆ་ཚང་ལ་རིན་མེད་འགྲེམས་སྤེལ་ཞུས་ཡོད། དེའི་ཁོངས་རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་ཁག་ཀྱང་ཚུད་ཡོད། རྡ་ས་བོད་ཁྱིམ་སློབ་གྲྭའི་འཛིན་ཆས་ཅ་དངོས་བཙོང་དགོས་པའི་གནས་སྟངས་བྱུང་མེད། བརྒྱད་པ། དྲི་བ་བརྒྱད་པའི་ལན། ཕྱི་ལོ་2020་ནང་མོན་བྷེ་གཙུག་ལག་དཔེ་སྟོན་སློབ་གྲྭ་སློབ་ཕྲུག་གྲངས་90་དང་། ཕྱི་ལོ་2021་ནང་སློབ་ཕྲུག་གྲངས་76། ཕྱི་ལོ་2022་ནང་སློབ་ཕྲུག་གྲངས་92་སློབ་འཇུག་ཞུས་ཡོད་པས། འདས་པའི་ལོ་གསུམ་ཚུན་ལོ་རེར་འཛུལ་ཞུགས་བྱེད་མཁན་ལ་བར་ཆད་དེ་ཙམ་མི་འདུག་དགེ་ལས་རྣམ་པའི་གསོལ་ཕོགས་སྤར་ཆ་ལ་མཚོན་ན། ཕྱི་ལོ་2021་ལོར་སམ་བྷོ་ཊ་བོད་སློབ་ཚོགས་པའི་ཐེན་ཛིན་སློབ་ཁག་གིས་དགེ་ལས་རྣམ་པའི་གསོལ་ཕོགས་སྤར་ཆ་གནང་ཡོད། དེ་རྗེས་སླར་ཡང་ཕྱི་ལོ་2023་ལོར་གསོལ་ཕོགས་སྤར་ཆ་ཐེངས་གཉིས་པ་ཡང་གནང་ཡོད། གཅིག་མཚུངས་འཛིན་སྐྱོང་གི་དཀའ་ངལ་ཆུང་ཙག་རིགས་མ་གཏོགས་དམིགས་བསལ་དཀའ་ངལ་ཆེ་ཤོས་འདི་འདུག་ཞུ་རྒྱུ་མེད། མ་འོངས་པར་དཀའ་ངལ་ཆེན་པོ་སངས་མ་ཐུབ་པ་དེ་འདྲ་འཕྲད་ཚེ་སྙན་སེང་ཞུ་ཆོག་པ་ཞུ། ཤེས་ཡོན་གྱི་ལས་དོན་མཐའ་དག་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་དགོངས་དོན་བཞིན་དོ་ནན་ཆེན་པོས་ལག་བསྟར་རྒྱུན་འཁྱོངས་ཡོང་བར་འབད་བརྩོན་ཞུ་དང་ཞུ་མུས་མ་ཟད། མ་འོངས་པར་ཡང་དེ་བཞིན་ཤེས་ཡོན་སྲིད་བྱུས་ཀྱི་ལམ་བུ་མུ་མཐུད་ཤར་བསྐྱོད་ཐུབ་པའི་གདེང་སྤོབས་ཡང་ཆེན་པོ་ཡོད། དགུ་པ། དྲི་བ་དགུ་པའི་ལན། སམ་བྷོ་ཊ་དགེ་ལས་རྣམས་ཀྱི་བུ་ཕྲུག་སམ་བྷོ་ཊ་གཏན་ཉིན་སློབ་ཁག་ཏུ་སློབ་འཇུག་མ་གནང་བར་རང་ངོས་ནས་སློབ་གཞན་དུ་སློབ་འཇུག་གནང་བ། བུ་ཕྲུག་ཆུང་ཆུང་ཕ་མའི་སར་བདག་ཉར་གྱིས་རང་རེའི་སློབ་གྲྭ་གང་རུང་ཞིག་ཏུ་སློབ་ཡོན་རང་ངོས་ནས་བཏང་སྟེ་བཏང་བ་ཡིན་ན། བུ་ཕྲུག་དེ་རིགས་ལ་ཤེས་རིག་ལས་ཁུངས་ནས་ཟླ་རེར་སློབ་དེབ་སྒོར་400་གནང་མུས་ཡིན། གནང་ཕྱོགས་འདིས་ཕྲུ་གུ་ཆུང་ཆུང་ཕ་མའི་སར་བདག་ཉར་ཆེད་སྐུལ་མ་ཐེབས་རྒྱུ་དང་། རྒྱ་གར་སློབ་ཁག་ཏུ་སློབ་འཇུག་མི་ཞུགས་ཆེད་ཐབས་ཇུས་བསྟེན་པ་ཞིག་ཡིན། 10པ། ལན། ཤེས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་74བལ་ཡུལ་ཁུལ་གྱི་ཕྲུ་གུ་གཟིགས་རྟོག་ཐད། སྤྱིར་བཏང་བལ་ཡུལ་ཁུལ་གྱི་ཉམ་ཐག་རྣམས་གངས་ཅན་བདེ་རྩའི་བརྒྱུད་ནས་གཟིགས་རྟོག་གནང་མུས་ཡིན་ཀྱང་། ཕྱི་ལོ་2022-23ནང་བལ་ཡུལ་ཇོ་ལ་ཁེལ་ནས་ཕྲུ་གུ་གཅིག་དང་། ཝ་ལུང་ནས་ཕྲུ་གུ་ལྔ། སམ་བྷོ་ཊ་རྡོར་གླིང་གཏན་འཇགས་སློབ་གྲྭ་བཟོ་བཀོད་ནད་མེད་ཀྱི་རིན་མེད་ཐོག་སློབ་འཇུག་ཞུས་ཡོད། རྩིས་ལོ་ནང་བལ་ཡུལ་ཁུལ་གྱི་བོད་རིགས་རྒྱ་གར་མཐོ་སློབ་ཏུ་འཛུལ་ཞུགས་བྱ་རྒྱུའི་དགོས་ངེས་ཡིག་ཆ་མེད་པར་དཀའ་ངལ་འཕྲད་སོང་ཞེས་བདེ་ལེགས་སུ་ཞུ་མཁན་གཅིག་ཀྱང་བྱུང་མེད། བལ་ཡུལ་གྱི་བོད་ཕྲུག་རྒྱ་གར་ནང་སློབ་གྲྭ་འགྲིམས་པ་རྣམས་མུ་མཐུད་མཐོ་སློབ་ཏུ་སྐྱེལ་ཆེད་ཤེས་རིག་ལས་ཁུངས་ནས་སློབ་ཡོན་གཅིག་མཚུངས་གནང་གི་ཡོད་ཅིང་། བལ་ཡུལ་རང་དུ་འཛིན་རིམ་12པ་སློབ་སྦྱོང་བྱས་རྗེས་མཐོ་སློབ་ཏུ་སློབ་འཇུག་བྱེད་མཁན་ཚོར་ཟུར་བཅད་ས་མིག་15ལ་སློབ་ཡོན་གནང་མུས་ཡིན། 11རྡ་སྟེང་བོད་ཁྱིམ་སློབ་གྲྭ། དྲི་བ་དང་པོའི་གི་ལན། ལས་བསྡོམས་ནང་བཀོད་པ་བཞིན། རྡ་སྟེང་བོད་ཕྲུག་ཁྱིམ་སྡེར་2022ལོར་གསར་དུ་སློབ་འཇུག་ཞུས་པ་བུ་གྲངས་99དང་བུ་མོ་གྲངས་86བསྡོམས་177རང་ཡིན་པ་དང་། 2022ལོར་འཛིན་རིམ་12ཐོན་གྲངས་67བྱུང་ཡོད་ཁོངས་ནས་མཐོ་སློབ་ཁོངས་སོང་བ་གྲངས་21འཁོད་པ་སྟེ། ༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ནང་སོང་བ་རྣམས་ཡིན་ཞིང་། སློབ་ཕྲུག་གྲངས་46དེ་དག་རྡ་སྟེང་བོད་ཁྱིམ་ཁྱབ་ཁོངས་ནས་འཐེན་ཏེ། མཐོ་སློབ་གཞན་དང་དམག་མིའི་ལག་ཤེས་སོགས་སོང་ཡོད་སྟབས། དེ་གའི་ཁྱབ་ཁོངས་ནས་དགོངས་ཞུའི་ཁོངས་སུ་བརྩིས་པ་ཞིག་རེད། དྲི་བ། རྡ་སྟེང་བོད་ཁྱིམ་གྱི་དྲི་བ་གཉིས་པའི་ལན། རྡ་སྟེང་བོད་ཁྱིམ་སློབ་འཇུག་གསར་པ་ཞེས་པའི་སློབ་ཕྲུག་ནང་བོད་ཀྱི་སྐད་ཡིག་རྩ་ནས་མ་ཤེས་པ་རྣམས་ལོ་ན་ཆེ་ཆུང་བཞིན་དམིགས་བསལ་འཛིན་གྲྭ་སྡེ་ཚན་གཉིས་སུ་ཕྱེ་ཡོད། ལོ་ན་6དང་7ཅན་རྣམས་སྔོན་འགྲོ་སྡེ་ཚན་དང་། ལོ་ན་8ཡན་གྱི་སློབ་ཕྲུག་རྣམས་སློབ་ཆུང་སྡེ་ཚན་ཡིན། སྔོན་འགྲོ་ཁོངས་སུ་ཡོད་པའི་སློབ་ཕྲུག་གྲངས་18དེ་དག་བོད་ཡིག་འབྲི་ཀློག་དང་ཨང་རྩིས་ཀྱི་རྨང་གཞི་སློབ་སྟོན་གནང་རྗེས། སློབ་མའི་ལོ་ན་དང་སྦྱངས་འབྲས་བཞིན་སློབ་ལོ་གསར་པའི་སྐབས་འཛིན་རིམ་དང་པོའམ་གཉིས་པ་གསུམ་པ་བཅས་འཛིན་རིམ་དགོངས་པ་ཞུས་ཡོད། གོང་གསལ་སློབ་ཕྲུག་གྲངས་18དེ་དག་སྔོན་འགྲོའི་སྡེ་ཚན་ཁོངས་སུ་ཡོད་པ་འཛིན་གྲྭའི་མིང་བྱང་ལ་དམིགས་བསལ་སྔོན་འགྲོའམ་ཨིན་སྐད་དུ་Infant Opportunity Class OC་ཞེས་བརྗོད་པ་དེ་ཡིན། དྲི་བ་གསུམ་པ། སུ་ཇཱ་བོད་ཁྱིམ་སློབ་གྲྭ་དེ་བཞིན་འཛིན་རིམ་10པ་དང་ཟླ་ཤས་བོད་ཁྱིམ་འཛིན་གྲྭ་ལྔ་པ་བར་མཁོ་བསྡུ་གནང་ཡོད་པས། དེ་དག་གི་སློབ་ཕྲུག་དང་འབྲེལ་ཡོད་དགེ་རྒན་རྣམས་རྡ་སྟེང་བོད་ཁྱིམ་དང་བོད་ཁྱིམ་ཡན་ལག་སློབ་གྲྭ་ཁག་ལ་གནས་སྤོས་གནང་ཡོད། སྦེལ་ཀོབ་བོད་ཁྱིམ་ནས་དགེ་རྒན་གཅིག་ནང་མིའི་དཀའ་ངལ་དབང་གིས་རྡ་སྟེང་བོད་ཁྱིམ་དུ་སྒེར་གྱི་གནས་སྤོས་བཏང་ཡོད། གོང་གསལ་དགེ་རྒན་གྲངས་11གནས་སྤོས་སོང་ཡང་སློབ་ཁྲིད་ཐོག་འཐུས་ཤོར་སོང་མེད། ད་དྲི་བ་བཞི་པ། ཤོག་གྲངས་719་འཕྲོད་བསྟེན་སྐོར། ནང་གསལ་བོད་ཁྱིམ་སྨན་ཁང་དུ་རྒྱུན་སྡོད་ནད་གཅོང་ཁྱོན་བསྡོམས་གྲངས་14ཡི་འཁོད་ཡོད་པ། དེ་དག་གི་ཞིབ་གནས་གཤམ་གསལ་རེའུ་མིག་དེ་ལྟར་ཡིན། ངས་ལན་འདི་ཀློག་པའི་སྐབས་ལ། ན་ཚ་གི་ནད་པ་དེ་ཚོའི་མིང་དང་ན་ཚ་དེ་ཚོ་ མར་སྡིངས་ཆ་འདིའི་སྒང་ནས་མར་ཀློག་པ་འདྲ་བྱས་ན། སེམས་ཁམས་རིག་པ་ལ་གནོད་པའི་བཟོ་འདྲ་མཐོང་གི་འདུག་དེ་འདྲ་སོང་ཙང་ང་མིང་ཀློག་གི་མེད། ད་འདིའི་ནང་གི་འདི་ཆ་ཚང་ཚང་མའི་གྲོས་ཚོགས་སྒང་ལ་ཡོད་རེད། འདིའི་ནང་ལ་ནད་པ་ལོ་99བྱས་པ་གསུམ་འདུག་ལོ་ཆུང་ཤོས་དེ་36རེད་ཤག་ན་ཚ་ནི་osteoarthritis, advanced hypertension, diabetic, bipolar disorder, bipolar disorder mania, cerebral palsy with epilepsy, bilateral below knee amputated, generalized tonic-clonic epilepsy, cerebral palsy with epilepsy, mental retardation, mild mental retardation, hearing loss, mild mental retardation, cerebral palsy, bilateral below hip amputated, articulation loss, cerebral palsy with epilepsy, bedridden since 2018, old age, cardiac arrest. ན་ཚ་འདི་ཚོ་དང་འདི་ང་མིང་བཏོན་མ་བྱེད་ཡ་དེ་སེམས་ཁམས་རིག་པ་བསམ་ཞིབ་བྱས་ནས་ཨ་ནི་མིང་བཏོན་མེད་ཞུ་ཡ་ཡིན། 12། ལ་དྭགས་བོད་ཁྱིམ་སློབ་གྲྭ། དྲི་བ་དང་པོ་ཤོག་དྲི་བ་དང་པོའི་ལན། ལ་དྭགས་བོད་ཁྱིམ་བུ་ཕྲུག་ཁྱིམ་སྡེའི་ཡན་ལག་སོ་སོའི་ནང་ལས་བྱེད་ཇི་ཡོད་ཀྱི་ཞིབ་ཕྲའི་གྲངས་ཐོ་གཤམ་གསལ། དཔལ་ལྡན་བཀའ་བློན་མཆོག་ལོ། རེའུ་མིག་འོག་དེ་ལ་ཡང་གོང་གསལ་གཅོང་ནད་ཟེར་དེ་སྦྱར་རོགས་མ་གནང་བ་འདྲ་འདི་ངས་ཁ་ནས་ཅིག་ཞུས་པ་དེ་འགྲིག་གས་ན་བསམས། ད་ངས་ཡང་བསྐྱར་ཀློག་གོང་གསལ་གཅོང་ནད་ཅན་རྣམས་ཀྱི་བོད་ཁྱིམ་ལས་བྱེད་ཟུར་པ་དང་སློབ་ཕྲུག་ཟུར་པ་ཉམ་ཐག་ལྟ་རྟོག་བྱེད་མཁན་སུ་གང་མེད་པ་ཤ་སྟག་ཡིན་པའི་བོད་ཁྱིམ་ནས་གཟིགས་སྐྱོང་འོག་སྨན་ཁང་དུ་ལྟ་སྐྱོང་གནང་དང་གནང་བཞིན་པ་ཡིན། 12། ལ་དྭགས་བོད་ཁྱིམ་སློབ་གྲྭ། དྲི་བ་དང་པོ་འདི་ལ་ལན། ལ་དྭགས་བོད་ཁྱིམ། ལ་དྭགས་བོད་ཕྲུག་ཁྱིམ་སྡེ་ཡན་ལག་སོ་སོའི་ནང་ལས་བྱེད་ཇི་ཡོད་ཞིབ་ཕྲའི་གྲངས་ཐོ་གཤམ་གསལ། དང་པོ་ལ་དྭགས་བོད་ཁྱིམ་ཨ་མ་134། བསྡོམས་ལས་བྱེད། ཨ་གླིང་ཡན་ལག་ཡན་སློབ་15། སྨན་བླ་ཡན་སློབ་བརྒྱད། སུམ་མདོ་ཡན་ལག་དགུ། ཉི་མ་ཡན་ལག་བརྒྱད། ཧན་ལེ་ཡན་ལག་29། དམིགས་བསལ་ཁྱིམ་ཚང་ལྔ། རྒན་གསོ་ཁང་བདུན། བསྡོམས་215འདུག་དྲི་བ་གཉིས་པའི་ཤོག་གྲངས། དྲི་བ་གཉིས་པའི་ལན། ལ་དྭགས་བོད་ཁྱིམ་རྒན་གསོ་ཁང་འདི་བཞིན་བསོད་ནམས་གླིང་གླིང་བྱང་གཞིས་ཆགས་སུ་ཡོད་པའི་རྒན་རྒོན་ཉམ་ཐག་བུ་ཕྲུག་དང་གཉེན་འབྲེལ་སོགས་སུ་ཡང་ལྟ་རྟོག་བདག་ཉར་བྱེད་མཁན་མི་རིགས་ལ་དམིགས་བསལ་རྒན་གསོ་ཁང་གནང་བཞེས་ཀྱི་ཡོད། རྒན་གསོ་ཁང་གནང་བཞེས་ཀྱི་ཡོད། སྤྱིར་ལ་དྭགས་ས་གནས་སུ་ཕྱི་ལོ་1960ཙམ་ནས་བོད་མི་རྣམས་བཙན་བྱོལ་དུ་འབྱོར་འགོ་ཚུགས་པ་དང་། ཕྱི་ལོ་1975ལོར་གཙོ་བོ་ས་གནས་བོད་མི་ན་གཞོན་ཚོ་ཤེས་སྤྱོད་འཕྲོད་གསུམ་ལ་དམིགས་ནས་ལ་དྭགས་བུ་ཕྲུག་ཁྱིམ་སྡེ་འདི་ཉིད་དབུ་བརྙེས་ཤིང་། སྐབས་དེ་དུས་ཀྱི་དགོས་མཁོ་ལ་གཟིགས་ནས་རང་གཞུང་གིས་རེ་སྐུལ་གནང་བ་བཞིན་ཕྱི་ལོ་1976ལོར་འབྲེལ་ཁང་འདི་ཉིད་གསར་འཛུགས་གནང་ནས་རྒྱལ་བའི་བཀའ་དགོངས་དང་བོད་མིའི་སྒྲིག་འཛུགས་ཀྱིས་རེ་འདུན་གནང་བ་བཞིན་དུས་དེ་ནས་བཟུང་བོད་མི་ཉམ་ཐག་དང་ནད་གཅོང་རྒན་འཁོགས་སོགས་ལ་བོད་ཁྱིམ་གྱི་རོགས་སྐྱོར་དང་ལྟ་སྐྱོང་ཞུ་དང་ཞུ་མུས་ཡིན། གོང་གསལ་ལྟར་ཕྱི་ལོ་1976ནས་གླིང་བྱང་བོད་མིའི་གཞིས་ཆགས་ལ་རྒན་རྒོན་ལ་བུ་ཕྲུག་དང་སྤུན་ཉེ་སོགས་ཀྱི་ལྟ་རྟོག་མེད་པ་དང་། ལས་རྩོལ་མི་ཐུབ་མཁན་ཉམ་ཐག་རིགས་ལ་བོད་ཕྲུག་ཁྱིམ་སྡེ་ནས་སྦྱིན་བདག་ཐབས་འཚོལ་བགྱིས་ཏེ་ཟླ་རེར་ འཚོ་གནས་ཧིན་སྒོར་1000་རེ་འབུལ་བཞིན་པ་དང་། དགེ་རྒན་གྲངས་221་ཡོད་པ། བཀའ་ཤག་སྐབས་15་སྐབས་ལའང་ཡིག་ངག་གཉིས་ནས་ལ་དྭགས་བོད་ཁྱིམ་གཟིགས་སྐྱོང་འོག་ལ་ཡོད་པའི་རྒན་གསོ་ཁང་དེའི་ནང་སྲིད་ལས་ཁུངས་ཀྱི་གཟིགས་སྐྱོང་འོག་རྩིས་བཞེས་ཡོང་བ་ཞུས་ཀྱང་། བཀའ་ལན་དུ་བོད་ཁྱིམ་འཛིན་སྐྱོང་འོག་མུ་མཐུད་གཟིགས་སྐྱོང་དགོས་པའི་བཀའ་རྒྱ་ཕེབས་ཡོད། ཕྱི་ལོ་2017་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཞབས་སོར་བཀའ་དྲིན་བསྐྱངས་སྐབས། ཡུལ་མི་ཉམ་ཐག་གི་བྱིས་པ་དམིགས་བསལ་དགོས་མཁོ་ཅན་མང་དག་ཅིག་ཡོད་པ་དེ་དག་ལ་ཐུགས་བརྩེ་བླ་མེད་ཀྱིས་སྐུའི་གཅེན་མོ་རྗེ་བཙུན་པད་མ་མཆོག་བོད་ཁྱིམ་ནས་གཟིགས་སྐྱོང་ཡོང་བར་བཀའ་སློབ་ལམ་སྟོན་ཕེབས་པ་བཞིན། 2017་ལོ་ནས་ལས་འགོ་བརྩམས་ཏེ་ཕྱི་ལོ་2018་ཟླ་བ་བདུན་པའི་ཚེས་2་ཉིན་དམིགས་བསལ་དགོས་མཁོ་ཅན་གྱི་བྱིས་པ་ལྔ་ནས་འགོ་འཛུགས་ཞུ་ཐུབ་པ་བྱུང་སྟེ། ད་ལྟ་ཕྲུ་གུ་གྲངས་བརྒྱད་ལྟ་སྐྱོང་གནང་མུས་ཡིན། སུ་ཇཱ་བོད་ཁྱིམ་སློབ་གྲྭའི། དྲི་བ་དང་པོའི་ལན། སུ་ཇཱ་བོད་ཁྱིམ་སློབ་གྲྭའི་དགེ་ལས་ཀྱི་གྲངས་འབོར། སློབ་སྤྱི་གཅིག་དགེ་ཆེ་གཉིས། དགེ་ཆེ་ལས་རོགས་གཉིས། གཞི་རིམ་གོང་མའི་དགེ་རྒན་མེད། ཀླད་ཀོར། གཞི་རིམ་བར་མའི་དགེ་རྒན་ཕོ་10་། མོ་དྲུག་གཞི་རིམ་འོག་མའི་དགེ་རྒན་ཕོ་བཞི། མོ་11། བསྡོམས་15། སྔོན་འགྲོ་དགེ་རྒན་ཀླད་ཀོར་ཀླད་ཀོར་ཀླད་ཀོར། ལྟ་གྲུབ་དགེ་རྒན་གཅིག་གཅིག་བསྡོམས་གཅིག་མདུན་ལམ་ལམ་སྟོན་པ་ཕོ་ཀླད་ཀོར་མོ་གཅིག་བསྡོམས་གཅིག་གློག་ཀླད་དགེ་རྒན་ཕོ་གཅིག་མོ་གཅིག་བསྡོམས་གཉིས། ཟློས་དགེ་ཕོ་ཀླད་ཀོར་མོ་གཅིག་བསྡོམས་གཅིག་ལུས་རྩལ་དགེ་རྒན་ཕོ་གཉིས་མོ་ཀླད་ཀོར་བསྡོམས་གཉིས། དཔེ་མཛོད་དོ་དམ་པ་ཕོ་ཀླད་ཀོར་མོ་གཉིས་བསྡོམས་གཉིས། རི་མོ་དགེ་རྒན་གཅིག་ཕོ་གཅིག་མོ་ཀླད་ཀོར་བསྡོམས་གཅིག་ཚན་རིག་ལྟ་དཔྱོད་ཁང་གི་དོ་དམ་པ་ཕོ་གཅིག་མོ་ཀླད་ཀོར་བསྡོམས་གཅིག་དེབ་ཆས་དོ་དམ་པ་ཕོ་གཅིག་མོ་གཅིག་བསྡོམས་གཉིས། སྐད་ཡིག་ཁྲིད་ཆས་དོ་དམ་པ་ཕོ་གཅིག་མོ་ཀླད་ཀོར་བསྡོམས་གཅིག་དྲུང་ཡིག་ཀླད་ཀོར་ཀླད་ཀོར་ཀླད་ཀོར། ཡིག་སྐྱེལ་ཕོ་གཅིག་མོ་གཅིག་བསྡོམས་གཉིས། ཁྱོན་བསྡོམས་ཕོ་28་དང་མོ་24། བསྡོམས་52། དྲི་བ་གཉིས་པ་གི་ལན། སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་འདི་གཟུགས་གཞིའི་གནས་སྟངས་ནས། ཕྱི་ལོ་2022་ཟླ་བ་10་པའི་ཚེས་20་ཉིན་སློབ་མ་ལྷ་མོ་ནོར་བུ་སློབ་དབང་86116་གློ་བུར་དུ་ཛ་དྲག་ཐོག་སྨན་ཁང་དུ་ཁྲིད་ཡོད་པ་དང་། དེ་ནས་ཟླ་གཅིག་རྗེས་སློབ་ཕྲུག་དེ་དེ་ག་རང་ཕྱི་ལོ་2022་ཟླ་བ་11་ཚེས་26་སླར་ཡང་ཛ་དྲག་ཐོག་སྨན་ཁང་དུ་ཁྲིད་པ། དེ་བཞིན་བདུན་ཕྲག་གཅིག་རྗེས་ཕྱི་ལོ་2022་ཟླ་བ་12་ཚེས་3་ཉིན་ཁྲང་ཀྲང་སྨན་ཁང་དུ་ཁྲིད་ནས་སྨན་པའི་ལམ་སྟོན་བཞིན་ནད་པ་དེ་ནད་གཞི་གང་ཡིན་མིན་གྱི་རྩད་གཅོད་མ་ཐུབ་པར་ཕྱི་ལོ་2022་ཟླ་བ་12་ཚེས་18་ཉིན་ཆན་དི་གྷར་PGR སྨན་ཁང་དུ་བསྟེན་གཏུགས་གནང་སྟེ་ཉིན་ཤས་རྗེས་བརྟག་དཔྱད་སྙན་ཐོ་དང་སྨན་པའི་ལམ་སྟོན་ཕེབས་དོན་ལ་སློབ་མ་དེའི་ནད་གཞི་ནི་ཁྲག་གི་འབྲས་ནད་ཡིན་པས། ཡིད་སྐྱོ་བའི་གནས་ཚུལ་གོ་མ་ཐག་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ལ་སྙན་སེང་དང་སྦྲགས། སློབ་མ་དེའི་ཕ་མ་གནས་སྟངས་སྐྱོ་པོ་ཡིན་པར་སྨན་སྤྲོད་སོགས་དཀའ་ངལ་ཡོད་པ་གཟིགས་ཏེ་སྨན་བཅོས་ཀྱི་ཆེད་ཧིན་སྒོར་125,000་བཀའ་འཁྲོལ་བྱུང་ཡོད་པ་སློབ་མ་དེའི་པཱ་ལགས་ཀྱི་དངུལ་ཁང་བརྒྱུད་བཏང་ཡོད། ཕྱི་ལོ་2023་ཟླ་བ་དྲུག་པའི་ཚེས་14་ནས་15་ཉིན་གཉིས་རིང་སློབ་གྲྭའི་སློབ་སྤྱི་དང་ཁ་ལོ་བ་གཉིས་སློབ་གྲྭའི་ངོ་ཚབ་ཏུ་སློབ་མ་ནད་པ་དང་ཕ་མ་ཐུག་འཕྲད་དང་དགེ་ལས་ཡོངས་ནས་ བློ་འབྱེད་ཞལ་འདེབས་ཧིན་སྒོར་46370་བྱུང་བ་དེ་སློབ་མ་ནད་པ་དེས་བཅོལ་མོ་དངུལ་ཁང་བརྒྱུད་བཏང་ཡོད། ཉེ་ལམ་2023་ཟླ་བ་8་པའི་ཚེས་2་ཉིན་སློབ་མ་དེ་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་ཡོད་ན། དགེ་སློབ་ཡོངས་ནས་ཕྱག་མཆོད་འབུལ་དང་བསྔོ་སྨོན་སོགས་ཞབས་རིམ་ཁག་སྒྲུབ་མུས་ཡིན། དྲི་བ་གསུམ་པའི་ལན། ཕྱི་ལོ་2022་ཟླ་བ་9་པའི་ཚེས་2་ཉིན་འཛམ་གླིང་སྤྱི་བསང་ཉིན་མོ་ལས་རིམ་འཁོད་ནོར་ཤོར་འདུག་པ་དགོངས་སེལ་དང་སྦྲགས་སླད་མ་འོངས་ཡིག་ནོར་འདི་རིགས་མི་ཡོང་བ་དམ་དོན་ཞུ་རྒྱུ་དང་། དེ་ཉིན་ཡོངས་གྲགས་ཀྱི་བོད་མིའི་མང་གཙོའི་དུས་ཆེན་ཡིན་པ། བོད་ཁྱིམ་དགེ་ལས་སློབ་ཕྲུག་ནས་མང་གཙོའི་དུས་ཆེན་སྲུང་བརྩི་ཞུ་དང་ཞུ་མུས་སུ་ཡོད། 14། གོ་པལ་པུར་བོད་ཁྱིམ་སློབ་གྲྭ། དྲི་བ་དང་པོ། བུ་མོ་ཆེ་བའི་བདེ་ཁང་གི་ཕྱག་ཤོག་ཐོག་ཐོ་ཁེབས་དང་ཁྱིམ་ཚང་གི་གནས་ཆོས་ཀྱི་ལས་འཆར་གཉིས་པོ་ཕྱི་ལོ་2022་ལོར་མ་ཚར་བ་དེ་ད་ལྟ་ལས་དོན་གྲུབ་ཟིན། ད་ལྟའི་ཆར་མ་འགྲུབ་པ་ལས་འཆར་གཉིས་ཡོད། ཁྱིམ་ཚང་གི་ལྕགས་ཤོག་ཐོག་ཐོ་ཁེབས་དང་སློབ་གྲྭ་ཆེ་བའི་ཀམ་པུ་ཊར་གཉིས་ཡིན། ཁྱིམ་ཚང་གི་ལྕགས་ཤོག་ཐོག་ཐོ་ཁེབས་ཀྱི་ལས་འཆར་དང་། ལས་འཆར་དེ་ལོ་གསུམ་རིང་ལས་འཆར་ཞིག་ཡིན་པ་སྟེ། ཕྱི་ལོ་2021་ཟླ་བ་10། སྤྱི་ཟླ་11་ནས་2022་ཟླ་བ་7་པའི་བར་ཁྱིམ་ཚང་གསུམ། ཕྱི་ལོ་2022་ཕྱི་ཟླ་8་པ་ནས་ཕྱི་ལོ་2023་ཕྱི་ཟླ་7་པ་བར་ཁྱིམ་ཚང་བཞི། ཕྱི་ལོ་2023་ཕྱི་ཟླ་8་པ་ནས་ཕྱི་ལོ་2024་ཟླ་བ་9་པ་བར་མཚམས་བར་ཁྱིམ་ཚང་དྲུག་བསྡོམས་ལོ་གསུམ་ནང་ཁྱིམ་ཚང་13་ལྕགས་ཤོག་ཐོ་ཁེབས་ཀྱི་ལས་འཆར་རྣམས་འགྲོ་དང་འགྲོ་མུས་ཡིན་པའི་རྒྱུ་མཚན་དེ་ཡིན། སློབ་གྲྭ་ཆེ་བའི་ཀམ་པུ་ཊར་ལས་འཆར་དེ་སྤྱི་ཟླ་9་པའི་ནང་མཇུག་སྒྲིལ་རྒྱུ་དང་། བརྙན་འཕྲིན་འཕྲུལ་ཆས་LCD projector་སྤུས་ལེགས་ཤིག་མ་ཐོབ་པར་ལྡི་ལིར་འཚོལ་བཞིན་ཡོད། 15། ཅོང་ཏ་ར་བོད་ཁྱིམ་སློབ་གྲྭ། དྲི་བ་དང་པོ་ལན། རྡ་ས་བོད་ཁྱིམ་ནས་ཕྱི་ལོ་2022་ཟླ་བ་2་པའི་ཚེས་15་ཉིན་སློབ་གྲྭའི་དྲུང་ཡིག་དང་སློབ་སྤྱིའི་དྲུང་ཡིག་གཅིག་ལྕོགས་ཀྱི་ལས་གནས་སུ་ཀུན་བཟང་བྱམས་པ་ལགས་དང་། ཕྱི་ལོ་2022་ཟླ་བ་9་པའི་ཚེས་1་ཉིན་རྒན་དགའ་བ་ལགས་ལུས་རྩལ་དགེ་རྒན་དུ་བསྐོ་བཞག་ཟིན་ཡོད། རྡ་ཤོད་བོད་ཁྱིམ་སློབ་གྲྭ། དྲི་བ་དང་པོའི་ལན། ལས་བསྡོམས་ནང་གསལ་ལྟར་ཕྱི་ལོ་2022་ནས་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་བཞིན་ཁུ་བསྡུ་གནང་སྟེ་གཞི་རིམ་འོག་མའི་གནས་བབ་ཏུ་གྱུར་ཡོད་ཀྱང་། ལོ་དེར་འཛིན་རིམ་10་པའི་སློབ་མ་རྣམས་ཀྱིས་སྤྱི་ཟླ་3་པའི་ནང་རྒྱ་གར་ཡོངས་ཀྱི་ཡིག་ཚད་བཏང་དགོས་སྟབས། སློབ་ཕྲུག་ཚོ་དེའི་རིང་འཕྲོད་བསྟེན་ལྷན་ཁང་ནས་བཀའ་ཕེབས་བཞིན་སློབ་ཕྲུག་ལོ་ན་16་སོན་པ་རྣམས་ཊི་ཊི་སྔོན་ཁབ་ཐོབ་པ་བྱུང་ཡོད། རྡ་ས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ལོ་ན་17་སོན་པ་སྔོན་འགོག་སྨན་ཁབ་ཊི་ཊི་ཐོབ་སོན་བྱུང་བའི་ཐོ་གཞུང་གཤམ་གསལ། དང་པོ་བསྟན་འཛིན་ཆོས་དབྱིངས། བསྟན་འཛིན་དབྱིངས་གསལ། བསྟན་འཛིན་ཚེ་བརྟན། ཀརྨ་བཀྲ་ཤིས། ཀརྨ་བསོད་ནམས། བསྟན་འཛིན་མཆོག་ལྡན། བསྟན་འཛིན་འོད་ཟེར། བསྟན་འཛིན་རང་གྲོལ། ཀརྨ་ཟླ་བ། བསྟན་འཛིན་རྒྱ་མཚོ། 17། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། ལན། རྒྱ་གར་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་CBSE་ནས་འཛིན་རིམ་9་པ་དང་10་པའི་ཆེད་རྩིས་རིག་སྣ་མང་ཅན་Multi Skill་བསླབ་གཞི་གཏན་འབེབས་གནང་བའི་ནང་སྡེ་ཚན་བཞི་ཡོད་པ་ནི། ལས་གྲྭ་དང་ཨིན་ཇི་ནི་རིང་ཐབས་ལམ། Workshop and Engineering Technique། ནུས་ཤུགས་དང་ཁོར་ཡུག། Energy and Environment། རྩིས་གཞུང་འདེབས་ལས་དང་སོ་ནམ་གྱི་ཞིང་ལས་ཀྱི་ཐབས་ལམ། Gardening, Nursery Agriculture Technique། བཞི། ཟ་མ་བཟོ་སྟངས་དང་སྒེར་གྱི་གཙང་སྦྲ་འཕྲོད་བསྟེན། Food Processing Technique, Personal Health and Hygiene བཅས་འཛིན་གྲྭ་དགུ་པའི་སློབ་ཕྲུག་རྣམས་ལ་རྒྱ་གར་དབུས་གཞུང་ཤེས་རིག་ལྷན་ཁང་CBSE་ནས་རྩིས་རིག་སྣེ་མང་ཅན་Multi-Skill་སློབ་ཚན་གཏན་འབེབས་ལ་གཞིགས་ཏེ་སློབ་ཁྲིད་བྱེད་བཞིན་པ་དང་། ཡིག་རྒྱུགས་ཀྱི་ལམ་སྲོལ་ཡང་དེ་བཞིན་ལག་བསྟར་ཞུ་བཞིན་པ་དང་། སང་ལོ་འཛིན་རིམ་10པའི་སྐབས་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་གཏོང་གཏན་འཁེལ་ཡོད། ལ་དྭགས་བོད་ཁྱིམ་ཉིན་སློབ་ཁག་18། ལ་དྭགས་ཨང་གླིང་བོད་ཁྱིམ་ཉིན་སློབ་དང་ལ་དྭགས་སྨན་བླ་བོད་ཁྱིམ་ཉིན་སློབ། ལན་འདི་ཨང་གླིང་སྨན་བླ་ཉིན་སློབ། ཨང་གླིང་དང་སྨན་བླ་ཉིན་སློབ་གཉིས་ཀྱི་ལས་སློབ་གྲངས་འབོར་རེའུ་མིག་གཤམ་གསལ། ཨང་གླིང་ཉིན་སློབ་སློབ་ཕྲུག་130། དགེ་ལས་15། སྨན་བླ་ཉིན་སློབ་སློབ་ཕྲུག་124། དགེ་ལས་བརྒྱད། 19། བོད་ཁྱིམ་བཟོ་རིག་དང་སྒྱུ་རྩལ་ལྟེ་གནས་ཁང་། འཕྲུལ་བཟོ་སྡེ་ཚན་Mechanic Motor Vehicle་ལ་དེབ་སྐྱེལ་ཆོག་མཆན་ཐོག་ཐོབ་རྒྱུར་རྒྱ་གར་གཞུང་གི་སྒྲིག་འགལ་ལག་ཤེས་སྡེ་ཚན་ལ་ངེས་པར་དུ་དགོས་མཁོ་ཡོད་པའི་ཆ་རྐྱེན་གཅིག་Mechanic Motor Vehicle་སེལ་ཡོད་སྟབས། ཆ་རྐྱེན་དེ་སྒྲུབ་ཐབས་སུ་བོད་ཁྱིམ་སྤྱི་ཁྱབ་ནས་བཀའ་འཁྲོལ་ཐོག་སྤུས་གཟིགས་གནང་ཡོད། དྲི་བ་གཉིས་པའི་ལན། ད་བར་རོགས་རམ་གནང་སོན་བྱུང་མེད་ཀྱང་འབྲེལ་བ་མུ་མཐུད་ཞུ་མུས་ཡིན། ལྡི་ལི་བོད་ཁྱིམ་གཞོན་ནུའི་སྡོད་ཁང་། དྲི་བ་དང་པོ། ལྡི་ལི་བོད་ཁྱིམ་སྡོད་ཁང་དུ་སློབ་གཉེར་100སྐོར་ཙམ་གློག་ཀླད་ཐོག་བརྟག་དཔྱད་བྱས་འབྲས་སུ་སློབ་གཉེར་སུ་གང་ལ་ཡང་གློ་ནད་ཀྱི་ནད་རྟགས་ཐོན་པ་བྱུང་མེད། 21། མ་སུ་རི་བོད་ཁྱིམ་སློབ་གྲྭ། དྲི་བ་དང་པོ། ཤོག་སྡོམ་གྲངས་འབོར་ནང་སློབ་གྲྭ་ཁག་སོ་སོའི་ཐོག་བཟོ་རིག་སྡེ་ཚན་དང་སློབ་ཕྲུག་གཅིག་ཡོད་པ་དེ་ཚུད་ཡོད་པའི་ཕྱོགས་བསྡོམས་ཕྲུ་གུ་གྲངས་1452དང་སློབ་གྲྭ་དབྱེ་སེལ་གྱི་གྲངས་འབོར་ནང་བཟོ་རིག་སྡེ་ཚན་སློབ་ཕྲུག་ཚུད་མེད་སྟབས་གྲངས་འབོར་ཁྱད་བྱུང་ཡོད། དྲི་བ་གཉིས་པ་གི་ལན། རྒན་གསོ་ཁང་རྒན་གསོའི་གྲངས་འབོར་སྙན་སེང་ཐོག་མ་དེ་གླིང་བཅས་ནང་བོད་ཁྱིམ་གནས་སྟངས་མདོར་བསྡུས་སྙན་སེང་ཞུ་སྐུལ་དང་། གཉིས་པའི་ནང་རྒན་གསོ་གཉིས་ཀྱི་གནས་སྟངས་དང་མཐུན་རྐྱེན་གྱི་འབྱོར་འབྲས་ཞུ་ཕྱོགས་སོགས་ཞིབ་གནས་སྙན་སེང་གནང་། གསུམ་པ་དེ་བཞིན་རོགས་རམ་འཐབ་རྩོད་ཇི་བྱུང་གནས་སྟངས་སྙན་སེང་སྐབས་དགེ་སྦྱོང་གྲངས་83ལ་རོགས་རམ་འཐབ་རྩོད་ཐུབ་ཐབས་སྙན་སེང་ཞུས་པ་ཞིག་ཡིན། རཱཇ་བྷོག་བོད་ཁྱིམ་ལས་བསྡོམས་ནང་རཱཇ་བྷོག་བོད་ཁྱིམ་རྒན་གསོ་ནང་ཡོད་གྲངས་38གཟིགས་རྟོག་ཇི་ཞུ་སྙན་སེང་ཞུ་ཁུལ་ཡིན། མདོར་ན། རྒན་སྐྱོང་གནད་དོན་དང་འབྲེལ་ནས་གནས་ཚུལ་ཁ་གསལ་ཞུ་བའི་ཁུལ་ཡིན། 22། ཤེས་རིག་པར་ཁང་། ད་ལྟའི་ཆར་ཤེས་པར་ལ་པར་སྐྲུན་བཀའ་མངགས་གནང་མཁན་གསུམ་ཙམ་ལས་བྱུང་མེད་པའི་རྒྱུ་མཚན་ཐུག་ས་གཙོ་བོ་ནི། ཤེས་པར་ལ་ད་ལྟའི་ཆར་རང་བདག་པར་ཁང་མེད་སྟབས། པར་སྐྲུན་བཀའ་མངགས་རྣམས་ཕྱི་ལ་མ་སྤྲད་པར་རང་སྤྲོད། ཕྱི་ལ་མ་སྤྲོད་རང་སྤྲོད་ཆགས་ཀྱི་ཡོད་པས། ཚོང་ཤག་རྣམས་ནས་ཤེས་པར་གྱི་རིན་གོང་རྣམས་པར་ཁང་གཞན་ལས་ཆེ་བས་མིན་ནམ་སྙམ་པའི་དོགས་གཞི་ཡོད་ཚེ། གཞན་འབྲེལ་ཡོད་སོ་སོའི་འདོད་མོས་ལྟར་པར་ཁང་གཞན་ལ་ཐད་ཀར་པར་སྐྲུན་གནང་གི་ཡོད་འདུག་མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གིས་གཙོས་གཞུང་འབྲེལ་མིན་པའི་ཚོགས་པ་ ཁག་ནས་ཤེས་རིག་པར་ཁང་ལ་པར་སྐྲུན་བཀའ་མངགས་གང་མང་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ། དེའི་ཐད་རང་རེའི་འགོ་ལས་ཚང་མའི་བྱ་བ་སྒྲུབ་ཐད་ཀྱི་རོགས་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན། ཤེས་རིག་ལས་ཁུངས་ནས། ལས་རིམ་དང་པོའི་བྱ་བ། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད། དེའི་ཐོག་ལ་ཆ་ཤས་ལེན་མཁན་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱིས་སྤྱི་ལོ་2022་སྤྱི་ཟླ་4་པའི་ཚེས་1་ནས་སྤྱི་ལོ་2023་སྤྱི་ཟླ་3་པ་ཚེས་31་བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་འགྲོ་དུས་རེད། ད་བོད་གཞུང་ཤེས་རིག་ལས་ཁུངས་ཡིན་པའི་གི་ངོས་ནས་རྟགས་མཚན་འདྲ་བོ་ཅིག་རྦད་དེ་ལས་བསྡོམས་དེ་ཚོ་ཧང་སང་ཡག་གི་ཅིག་བསྡུས་པོ། ཨ་ནི་ཅིག་ལས་ཀ་གལ་ཆེན་པོ་ཅིག་ཚིག་འབྲུ་གཅིག་ནང་ལ་བསྡུས་ནས་རྦད་དེ་ཀློག་བདེ་པོ། མཐོང་བདེ་པོ། ཞེ་པོ་ཡག་པོ་བྲིས་ཤག་ཡག་པོ་རེད་ཞུ་ཡ་ཡིན། གཅིག་རེད། གཉིས་པ་དེ། ལས་བསྡོམས་དེ་ད་སྔོན་མ་ནས་མར་ཡོང་དུས་འཇོག་གི་ལས་བསྡོམས་འདྲ་བོ་ཅིག་རེད་ཤག་ངས་ད་ད་ལྟ་ཆ་ལ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དེ་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད་བསམ་འདུག་ཡོད་རེད། ག་རེ་ལབ་ན་ང་ཚོ་གིས་ག་རེ་བསམ་འདུག་ཡོད་རེད་ལབ་ན། ད་ལྟ་ཤེས་རིག་ལས་ཁུངས་ད་སྔོན་མ་དབུས་བོད་སློབ་འཛིན་ཚོགས་བྱས། དཔལ་ལྡན་ཚོགས་གཙོ་མཆོག་CST་བྱས། ད་ལྟ་ཆ་ལ་ང་ཚོ་སམ་བྷོ་ཊ་ཚེ་བྱས་ནས་ང་ཚོ་ཤེས་རིག་ལས་ཁུངས་ལ། ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་ཁག་ཆ་ཚང་གི་ཅིག་འགྲོ་སོང་བརྒྱ་ཆ་99་དང་ཚེག་9་རྒྱ་གར་གཞུང་གིས་གནང་གི་ཡོད་རེད་བསམ་ནས་ང་ཚོ་དྲན་བསྡད་ཡོད་རེད། རྒྱ་གར་གཞུང་གིས་གནང་གི་ཡོད་རེད་དང་མ་རེད་དེ་དྲི་བ་འདི་རེད། གནང་གི་ཡོད་པ་ཡིན་ན་ལས་བསྡོམས་བྲིས་སྟངས་དེ་འདྲ་མ་རེད། ལས་བསྡོམས་བྲིས་སྟངས་ཕར་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཀྱི་བྲིས་སྟངས་ལ་ཕར་ཅིག་ལྟ་བ་དང་ཁྱེད་རྣམ་པ་ཚོ་གིས་ཧ་གོ་གི་རེད། ག་རེ་ལབ་ན་བདེ་སྲུང་ལས་ཁུངས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དེ་1959་ལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནས་ཕེབས་ནས་ཀྱི་སྐུ་ཕྱྭ་གི་ད་ཅིག་སྲུང་སྐྱོབ་དེ་རྒྱ་གར་དབུས་ས་གཉིས་ཀྱིས་ཐུགས་འགན་བཞེས་ནས་ལས་བསྡོམས་བྲིས་སྟངས་ལ་ལྟ་དང་ཧ་གོ་གི་ཡོད་རེད། ད་ལྟ་བར་དུ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུའི། རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་བྱ་དེ་ཨ་ནི་ད་ལྟ་བར་དུ་དབུས་ས་གཉིས་ཀྱིས་ཨ་ནི་རྦད་དེ་འགན་ལེན་ཐུགས་རྗེ་ཆེ་སོང་། མ་འོངས་པར་མུ་མཐུད་ནས་གནང་རོགས་བྱེད་ལབ་ཡ་དེ་རེད། ད་ཤེས་རིག་ལས་ཁུངས་ཀྱིས་ཡང་དེ་འདྲ་བྲིས་དགོས་རེད། དང་པོ་ཁོ་རང་ད་རྒྱ་གར་དབུས་གཞུང་གིས་ང་ཚོ་ལ་ད་བོད་སློབ་འཛིན་ཚོགས་ལ་ནི་སམ་བྷོ་ཊ་ད་ཅིག་ཤེས་རིག་ལས་ཁུངས་ལ་ང་ཚོ་བ་ད་ལྟ་བར་དུ་ཅིག་སྤུ་གུ་གཏོང་ན་དེ་སློབ་ཡོན་སྤྲད་ཀྱི་འདུག་ཨ་ནི་ཅིག་འགྲོ་སོང་གཏོང་ན་དེ་ད་གཞུང་གིས་གནང་དགོས་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་དེ་གནང་རོགས་བྱེད། དཔེ་ཆ་བཞག་ན་དེ་མཐའ་མཐའ་དེ་ལ་གཅིག་བྲིས་ཡོད་དེ། མཐའ་མ་ལས་བསྡོམས་ཀྱི་མཐའ་མ་མཐའ་མ་དེ་ལ་གཅིག་བྲིས་ཡོད་དེ། དེ་ག་དེ་ང་ཚོ་ཚང་མ་འགྲོ་སྟངས་རེད། རྒྱ་གར་གཞུང་མང་གཉིས་ཐུགས་རྗེ་ཆེ་ལབ་རེད། ང་ཚོ་རྒྱ་གར་ལུང་པ་ལ་བསྡད་བཅུག་པ་ཙམ་གྱིས་གཞུང་མང་གཉིས་བཀའ་དྲིན་ཆེན་པོ་རེད། དེ་དམིགས་བསལ་གྱི་ནི་སྒང་དེ་ལ་བྲིས་དགོས་རེད། དཔེ་ཆ་བཞག་ན་མདོར་ན་ཟེར་གོང་གསལ་ཤེས་ཡོན་དང་འབྲེལ་བའི་ལས་གཞི་ལེགས་གྲུབ་བྱུང་བ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཡང་སྒོས་རྒྱ་གར་གཞུང་དང་མི་མང་ལ་དེ་བྲིས་དེ་ང་ཚོ་ང་རང་ཚོ་བྲིས་སྟངས་རེད། ད་ག་བ་ལས་བསྡོམས་ག་བ་ཡིན་ན་བྲིས་སྟངས་རེད། ད་དེ་དམིགས་བསལ་གྱིས་བྲིས་དགོས་རེད། དེ་དཔེ་ཆ་བཞག་ན་ངས་ཧ་གོ་བ་ད་ང་ཚོ་གི་ཚོད་དཔག་ལ་ང་རང་ཚོ་ཤེས་རིག་ལས་ཁུངས་འོག་ལ་ཡོད་རྒྱུ་སམ་བྷོ་ཊ་གི་སློབ་གྲྭ་དེ་ཚོ་མ་ཟད་ང་ཚོ་གི་སྤྱི་ཚོགས་ནང་ཡོད་པའི་ཤེས་ཡོན་གྱི་སྡེ་ཚན་མང་པོ་ཅིག་ལ་ཤེས་རིག་གི་ཕར་ཐུགས་ཕན་གསོས་དགོས་ཡ་གི་གསོས་ཐུབ་ཡ་གི་ཅིག་གནས་སྟངས་ཆགས་བསྡད་ཡོད་རེད་བསམ་གི་ཡོད་རེད། ད་ལྟ་དུས་ཚོད་འདི་ལ། དེ་ཡིན་དུས་ཙམ་པ་དེ་ཚོ་ལས་བསྡོམས་དེ་ཚོ་བྲིས་སྟངས་དཔེ་མི་སྲིད་གཟབ་གཟབ་བྱས་ནས་ཡག་པོ་བྱས་ནས་བྲིས་དགོས་རེད། དེ་འདྲ་གོང་མ་རྣམ་པ་ཚོ་གི་ཨ་ནི་ཅིག་བླ་མ་ཅིག་གིས་སྒོར་མོ་100000་གནང་སོང་། རོགས་ཚོགས་ཅིག་གིས་200000་གནང་སོང་། སྐབས་ད་ཐུགས་རྗེ་ཆེ་ཅིག་ཞུ་བྲིས་འདུག་གོང་མ་ཡོད། དེ་ཆེ་བ་དེ་ཧ་མ་གོ་ཆུང་བ་དེ་ཚོ་དེ་འདྲ་བྲིས་ཡ་ག་བ་རེད་ཡོད། ཤེས་ཆུང་བ་དེ་བྲིས་དེ་བྲིས་ཡིན་ད་ཡིན། ཡིན་ནའི་ཆེ་ས་དེ་བརླག་རྒྱུ་ཡོད་མ་རེད། ང་ཚོ་ཆེ་ས་དེ་ཟིན་དགོས་རེད། དེ་ཡིན་ད་ལས་བསྡོམས་བྲིས་སྟངས་དེ་ཚོ་འགྱུར་བ་གཏང་དགོས་གལ་ཆེན་པོ་རེད། སྔོན་མ་ལས་བསྡོམས་བྲིས་སྟངས་ག་འདྲ་ཡོད་པ་ད་ག་རང་མ་འཁྱེར་འོང་གི་འདུག་དེ་ད་འགྱུར་བ་ཐེབས་ཚར་ར། འགྱུར་བ་ཐེབས་ཚར་དུས་ཙམ་སུ་གལ་ཆེན་པོ་ཡིན་པ་དེ་ད་མཁྱེན་དགོས་རྒྱུ་རེད། ཁྱེད་རྣམ་པ་ཚོ་གི་ང་ཚོ་སམ་བྷོ་ཊ་འོག་ལ་ད་ལྟ་སློབ་ཕྲུག་དང་དགེ་རྒན་ག་ཚོད་ཡོད་རེད། དེ་ཚོ་ཚང་མ་གི་འཚོ་བ་གླ་ཆ་ཉིན་རེའི་འགྲོ་སོང་དེ་ཚོ་ཚང་མ་ག་བ་ནས་ཡོང་གི་ཡོད་མེད་དེ་གཅིག་དེ་ཟུར་སྟོན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་ཏེ་ཤེས་རིག་བཀའ་བློན་ཞུ་ཡ་ཅིག་ཨ་ནི་དེ་ནས་མེ་འོག་དེ་ལ་ཁྱད་མཚར་ཞེ་པོ་ཅིག་འདུག་མི་གི་ལ། ཤོག་ལྷེ་20་ནང་ལ་20་གི་མི་གི་དྲུག་པ་དེ་ལ་སློབ་ཕྲུག་ཁོངས་སུ། དེ་སློབ་ཕྲུག་ཁོངས་སུ་སྐྱོན་མེད་ཅིག་གི་སློབ་ཕྲུག་ཉམ་ཐག་ལྔ་ལ་རེད། ད་སློབ་ཕྲུག་ཉམ་ཐག་ལ་ཕྲུ་གུ་ཉམ་ཐག་ལྔ་ལ་ཕྲུ་གུ་ཉམ་ཐག་ལྔ་མེད་དེ་གི་དེ་ཕྲུ་གུ་ཉམ་ཐག་ལྔ་ལ། སྐྱེ་བ་དང་སྣང་མཐའ་ག་འདྲ་སེ་ཆགས་ཀྱི་རེད། ཡང་མིན་ན་ཕ་མ་ཉམ་ཐག་གི་ཕྲུ་གུ་ཡིན་རྒྱུ་རེད། ཡང་མིན་ན་བོད་ནས་ལེན་རྒྱུ་ཡིན་རྒྱུ་རེད། ཡང་མིན་ན་ས་མཚམས་ཁ་ནས་ལེན་བདག་པོ་མེད་རྒྱུ་ཡིན་རྒྱུ་རེད། ཕྲུ་གུ་ཉམ་ཐག་ག་འདྲ་ཆགས་ཀྱི་རེད། དེ་ཚོ་དཔེ་ཁྱད་མཚར་ཞིག་རེད། བྲིས་སྟངས་དེ་ཚོ་ཡོད་ར། གཟབ་གཟབ་མ་བྱས་ན་སྤུ་གུ་སྐྱེ་བ་དང་ཉམ་ཐག་རེད་ལབ་ན་དཔེ་ར། ཉམ་ཐག་ལབ་ཡ་དེ་ང་ཚོ་མི་གཅིག་ལོ་ཚད་ལངས་སོ་སོ་གི་ལས་ཀ་བྱེད་ཐུབ། ལོ་ཁ་ལས་ཀ་བྱེད་ཐུབ། མི་དེ་གི་ལས་ཀ་མ་འཇོན། སློབ་སྦྱོང་མ་ཤེས། ཨ་ནི་ལས་ཀ་མ་རག་ཨ་ནི་གཅིག་སོ་སོ་འཚོ་བ་དང་དཀའ་ངལ་འཕྲད་ཡོང་དུས་མི་དེ་ཉམ་ཐག་ཆགས་རེད། སྤུ་གུ་སྐྱེ་བ་དང་ཉམ་ཐག་རེད། ཕྲུ་གུ་ཉམ་ཐག་ལབ་ཡ་དེ་འདྲ་ངས་ནི་གོ་ཡ་མ་ནུས། ད་རེས་པ་ཞིག་ཡོད་ཨ། འོ་དེ་ཚོ་ག་རེ་རེད་ཟེར་དེ་ལ་གསལ་བཤད་ཅིག་བྱེད་རོགས་བྱས་ཟིན། ཐུགས་རྗེ་ཆེ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྷན་ཁང་མང་པོ་ནང་ནས་ཚང་མ་གཅིག་ལས་གཅིག་གལ་ཆེ་བ་བྱུང་རྒྱུ་རེད། ད་དངོས་གནས་ཤེས་རིག་ལས་ཁུངས་དེ་ལ་གལ་ཆེ་མེད་པ་ཅིག་དེ་ཡང་བཙན་བྱོལ་ནང་ཐོག་མར་ང་རང་ཚོའི་སླེབས་དུས་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་སློབ་གྲྭ་དེ་གལ་ཆེན་པོ་ཡིན་པ་དེ་འགྲེལ་ཞུ་མ་དགོས་པ་གཅིག་དང་། དཔལ་ལྡན་ཤེས་རིག་བཀའ་བློན་ཡིན་ན་ཡང་། བསོད་ནམས་བསགས་ན་བསོད་ནམས་བསགས་ཀྱི་གོ་སྐབས་ཡག་ཤོས་ཅིག་ཤེས་རིག་བཀའ་བློན་གྱི་ཞབས་སྟེགས་ཡིན་རེད། སྡིག་པ་བསགས་ཡག་དང་དམྱལ་བར་འགྲོ་ཡག་གི་དངོས་གནས་ཀྱི་གོ་སྐབས་ཟིན་དགོས་ན་ཤེས་རིག་བཀའ་བློན་གྱི་དེ་གོ་ཆག་ཏུ་ཆགས་འདུག་རེད། དངོས་གནས་རེད། དེ་ཡིན་ཙང་དེའི་ཐོག་ལ་གཟབ་ནན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་དེ་ང་རང་ཚོ་ཚང་མ་གི་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ཤེས་རིག་ལས་ཁུངས་དང་། མ་འོངས་པ་བོད་མི་རིགས་འདི་ན་བོད་ཀྱི་གསོན་པོ་གནས་མི་ནི་ང་ཚོ་ཁ་གཅིག་གྲགས་དེ་བོད་ཕྲུག་དེ་ཚོ་ཆགས་བསྡད་རེད། བོད་ཕྲུག་རྣལ་མ་དེ་ག་ཚོད་ཡོད་པ་དང་རྣལ་མ་ཡོད་པ་གཅིག་ནང་ལ་ཡང་ཤེས་ཡོན་སློབ་སྦྱོང་ཚད་ལྡན་ཡོད་མཁན་ག་ཚོད་ཡོད་པ་དེ་ང་ཚོ་གསལ་གསལ་དེ་དོན་དུ་ཚོགས་མི་གི་འགན་འཁུར་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་དེ་བྱེད་དུས་ཙང་ནས། ཨ་ནི་ཤེས་རིག་ལས་ཁུངས་ཀྱིས་སྤྱི་ལོ་2022-23ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཀྱི་ཐོག་ལ་ཡ། དེ་ནས་ངས་དེ་རིང་དོགས་འདྲི་བསམ་ཚུལ་གཅིག་དང་དོགས་འདྲི་ཁག་ཅིག་ཞུ་གི་ཡོད། དེ་ནས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་གཉིས་ནང་ལ་གཏན་ཉིན་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྡོམས་62དང་ལས་བྱེད་1099འདུག་དེ་ཡོངས་ལ་ཁྱབ་པའི་ཐོག་ལ་ཡང་བཀའ་མོལ་ཅིག་དང་འབོད་སྐུལ་དང་དོགས་འདྲི་ཞུ་དགོས་མ་གཏོགས་རེ་ཟུང་ཅིག་ལ་དམིགས་བཀར་བྱས་ནས་ཞུ་དགོས་ཡ་གལ་མི་འདུག་སྤྱི་ཡོངས་ང་ཚོ་ཡག་པོ་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་བྱེད་དུས། ཐོག་མར་བསམ་ཚུལ་དེ་ང་ཚོ་སྤྱི་ཚོགས་གཞུང་ཞབས་ཀྱི་ལས་བྱེད་ཡིན་ན་ཡང་རེད། སློབ་གྲྭ་གི་ལས་བྱེད་ཡིན་ན་ཡང་རུང་། དེའི་ནང་ལ་ཡང་གཏན་འཇགས་ཀྱི་ལས་བྱེད་དང་ཆོད་གན་གྱི་ལས་བྱེད་དེ་ཚོ་གཅིག་དེ་བར་ལམ་ལ་དངོས་གནས་དཀའ་ངལ་ཆེན་པོ་གཅིག་ཡོད་རེད། གཅིག་དེ་ག་དུས་ཡིན་ན་ཡང་འགྲིག་བསྡད་པ་གད་སྙིགས་ནང་བཞིན་གཅིག་ཡིན་ན་ཡང་གཙང་མ་རྩ་ནས་བཟོ་མ་ལོག་པ་གཅིག་དང་། གཅིག་དེ་ཚོ་རྩེ་ཕུད་ཨང་དང་པོ་རྡོ་རྗེ་ཕ་ལམ་ནང་བཞིན་ཡིན་ན་ཡང་གཏན་འཇགས་བཅས་དང་དེའི་ནང་ལ་གནས་མ་ཐུབ་པ་གོ་སྐབས་བསྐྲུན་མ་ཐུབ་པ་དཀའ་ངལ་ཡོད་བསྡད་པ་གཅིག་ཡིན་དུས་ཙང་ནས་གཏན་འཇགས་དང་ཆོད་གན་དེ་ཚོ་ཡང་དབྱེ་འབྱེད་དང་ཞིབ་འཇུག་ཨ་ནི་དེ་འདྲ་གནང་དགོས་ད་དཔེ་གལ་ཆེན་པོ་འདུག་མ་གཏོགས་ང་ཚོ་དེ་ནས་དགེ་རྒན་དང་ལས་བྱེད་ཡག་པོ་མ་གནས་སོང་བ་ཡིན་ན་སློབ་གྲྭ་ཡག་པོ་ཆགས་ཡ་མེད་པ་དེ་གདོན་མི་ཟ་བ་སྨོས་མ་དགོས་པ་ཞིག་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཙང་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ད་ལྟ་ལས་ཁུར་བཞེས་བྱས་ནས་ཨ་ནི་གཏན་འཇགས་དགེ་རྒན་ཡིན་ན་ཡང་རེད། ཁོ་རང་ཆོད་གན་ཡིན་ན་ཡང་རེད། དགེ་རྒན་དེ་ཚོ་རྩེ་ཕུད་ཀྱི་ཡ་བདམས་བདམས་སིལ་སིལ་འདྲ་བོ་བྱས་ནས་ཨ་ནི་བྱ་དགའ་འདྲ་བོ་དང་རྔན་པ་འདྲ་བོ་དེ་འདྲ་ཅིག་དངོས་གནས་ཀྱི་སེམས་འགུལ་ཐེབས་ཡ་གནས་ཐུབ་ཡ་དེ་འདྲ་ཅིག་ད་ལྟ་བར་དུ་བྱུང་སོང་དང་མ་སོང་། ཐོག་མར་གཅིག་དེ་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ག་རེ་ཞུ་ཡིན་ཟེར་ན། སྤྱིར་བཏང་གི་ད་ང་ཚོའི་སྤྱི་ཚོགས་ནང་ལ་དགེ་རྒན་ཚད་ལྡན་དེ་དཔེ་དཀོན་པོ་རེད། དངོས་གནས་ཤེས་ཀྱང་མ་ཤེས་ཀྱང་ཤེས་ཀྱང་འགྲིག་གི་རེད། ཉིན་མོའི་སྐར་མ་ནང་བཞིན་ཆགས་བསྡད་ཡོད་རེད། དགེ་རྒན་ཚད་ལྡན་ཡོད་པ་དེ་ཚོ་ཡང་གནས་མ་ཐུབ་པ་སློབ་གྲྭ་ནང་བསྡད་མ་ཐུབ་པ་མ་བསྡད་པ་དེ་ཚོ་ཡི་ཐོག་ལ་ཡ་དེ་ཚོ་གི་བསྡད་ཡ་ཐབས་ལམ་འབད་བརྩོན་ཨ་ནི་མ་བསྡད་པའི་རྒྱུ་དང་རྐྱེན་གང་རེད་འདུག་དེ་འདྲའི་གི་ཉམས་ཞིབ་དང་ཞིབ་འཇུག་དེ་འདྲའི་ཐོག་ལ་ཡང་དམིགས་བསལ་ཉམས་ཞིབ་དང་ཞིབ་འཇུག་ཚོགས་ཆུང་ཟབ་སྦྱོང་མང་པོ་སྤྲད་འདུག་བ། ཟབ་སྦྱོང་དེ་འདྲའི་གི་ཐོག་ལ་ཉམས་ཞིབ་དང་དེ་འདྲ་བྱས་ན་སྤྲད་ན་དཔེ་ཡག་པོ་རེད། དེ་འདྲའི་ད་ལྟ་བར་དུ་བྱུང་སོང་མ་སོང་། གཉིས་པ་དེ་ཞུ་ཡ་ཡིན། གསུམ་པ་དེ་ལ་ཡ། ད་ང་ཚོ་དངོས་གནས་སློབ་གྲྭ་སྤྱི་ཡོངས་བྱིངས་ཡོངས་ཀྱི་ཐོག་ལ་ཡ་དཀའ་ངལ་ཆེ་ཤོས་ཤིག་ག་རེ་ཆགས་ཡོད་ཟེར་ན། དགེ་རྒན་འཕོ་འགྱུར་བྱས་བྱས་ནས། དང་པོ་སྔོན་ལ་བསམ་བློ་མ་བཏང་བྱས་ནས་བཀྲ་ཤིས་ཀྱི་འཕོ་འགྱུར་བཏང་བྱས་ནས་དེའི་ཚབ་ཏུ་རྩ་ལ་མ་ལ་ནས་དེ་ནས་སྟོང་ཆ་ཆེན་པོ་ཞིག་ལྷག་འདུག་རེད། སློབ་གྲྭ་ཡོངས་ལ་ཡ། ད་དེ་འདྲ་མ་བྱུང་བ་ཅིག་དངོས་གནས་ཤེས་རིག་བཀའ་བློན་ཤེས་རིག་ཐོག་ལ་སློབ་སྦྱོང་ཉམས་མྱོང་རྒྱུན་རིང་ཞེ་པོ་ཡོད་ལབ་མཁན་པ་ཁས་ལེན་བྱས་ནས་དེ་ནས་ཕེབས་འོང་མཁན་ཅིག་ངས་ངོས་འཛིན་ཞུ་གི་ཡོད། ཉམས་མྱོང་ཡོད་བསྡད་མཁན་ཅིག་རེད། དེ་འདྲའི་ཐོག་ལ་སྟོང་ཆ་མ་ཡོང་བས་དེ་འདྲའི་ཐོག་ལ་ཉམས་ཞིབ་དང་ཞིབ་འཇུག་དེ་འདྲའི་གི་སྟོང་ཆ་མེད་པའི་ད་ལྟ་ཁྱེད་ལ་གདེང་ཚོད་ཡོད་དམ་མེད། དེའི་ཐོག་ལ་ཞིབ་འཇུག་བྱུང་སོང་མ་སོང་དེ་ཞུ་གི་ཡོད། ཨ་ནི་བཞི་པ་དེ་ལ་ཡ། དེ་ནས་ང་ཚོ་སློབ་གྲྭ་ཁག་ནང་ལ་ཡ་ཨ་ནི་ཅིག་དགེ་རྒན་གྱི་མ་འདང་བ། དགེ་རྒན་མ་འདང་ན་དཔེ་གསར་ར། དགེ་རྒན་མེད་པའི་གི་སློབ་གྲྭ་སྟོང་པ་ཅིག་འཛིན་གྲྭ་གཅིག་གི་ལོག་འགྲོ་བཞག་ན་ད་དེ་གོ་སྐབས་ག་དུས་རག་གི་རེད། དེ་དངོས་གནས་དྲང་གནས་སྡིག་པ་ཚབས་ཆེན་པོ་རེད་ད། དེ་འདྲ་བྱས་བཞག་ན་མི་ཚེ་གཅིག་དང་མི་རིགས་གཅིག་འཕྲོ་བརླག་བཏང་འགྲོ་ཡོད་རེད་ད། དེ་འདྲ་ཡིན་ཙང་དགེ་རྒན་མ་འདང་བ་གི་དེ་འདྲའི་ལྷག་བསྡད་པའི་སྟོང་ཆ་སྟོང་པ་ཛི་རོ་ཀླད་ཀོར་ཀླད་ཀོར་ལབ་གི་འདུག་དེ་འདྲ་ལྷག་ཡོད་མེད། དེ་འདྲའི་ཐོག་ལ་ཡ་ཞིབ་འཇུག་དང་ཉམས་ཞིབ་ཨ་ནི་བྱེད་རྒྱུ་བྱུང་སོང་མ་སོང་། དེ་མ་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་བྱེད་དགོས་འདུག་མཐའ་མ་མཐའ་མ་གཅིག་ནམ་རྒྱུན་མང་པོ་བཤད་གི་མ་རེད། གཅིག་བཤད་ཀྱང་འགྲིག་རྒྱུ་རེད་པ། རྗེས་མ་མང་པོ་བཤད་གི་མེད། གལ་ཆེ་ཤོས་གཅིག་ལ་ཡ་སྔོན་མ་ང་རང་ཡ་གི་མིག་མཐོང་ལག་ཟིན་ཐོག་ལ་ཤིང་ལོང་ལ་ཨ་ནི་ས་བགོས་ཆོག་མཆན་འགྲོ་དུས་ས་གནས་འདི་ལ་ཐབས་ཆུང་ཆུང་མི་ཚ་བོ་བཏང་བསྡད་མཁན་གྱི་དགེ་རྒན་དངོས་གནས་དྲང་གནས་ཧང་སང་ཡ་གི་སློབ་སྦྱོང་ཡག་པོ་སྤྲད་མཁན་སྤྱོད་ལམ་ཡག་པོ་དང་བོད་ཀྱི་རིག་གཞུང་འཁྲབ་སྟོན་ལ་སོགས་པ་འབུར་སུ་ཐོན་བསྡད་པའི་གི་དེ་འདྲ་གི་དགེ་རྒན་ཅིག་འདུག་ཟེར་ངས་སྔ་མ་ཞུས་ཡིན། ཕལ་ཆེར་ཤེས་རིག་བཀའ་བློན་དེ་ཚོ་ཕྱག་སོར་ལ་ཕེབས་ཡོད་སྲིད་ཀྱི་རེད། ཏན་ཏན་ཧ་གོ་མ་སོང་། ག་ཚོད་ཕེབས་ཡོད་པ་ཡིན་ན་དེ་འདྲའི་གི་དགེ་རྒན་རེས་སུ་ཆོད་པ་དེ་ལ་ཡ་དངོས་གནས་ཀྱི་ལུགས་སྲོལ་སྔ་ཕྱི་དེ་འདྲའི་འདྲ་བོ་དང་ཤེས་རིག་ལས་ཁུངས་ཀྱི་ཨ་ནི་ཀྱི་གཟེངས་རྟགས་འདྲ་བོ་དང་དེ་འདྲའི་ཀྱི་དམིགས་བསལ་གྱི་ཕུལ་རྒྱུ་བྱུང་སོང་མ་སོང་། ཕུལ་རྒྱུ་མ་བྱུང་ཡིན་ན་དེ་ངེས་པར་དུ་དགོས་ཀྱི་འདུག་ད། དེ་མ་བྱས་པ་ཡིན་ན་སེམས་ཤུགས་ཆག་འགྲོ་གི་འདུག་ད། ད་ལྟ་གོང་ནས་ཞུས་པའི་བརྒྱུད་རིམ་དེ་ཚོ་ཚང་མ་དེ་ཆུ་ནང་གཡུག་བཞག་གི་འདུག་ད། དེ་ངེས་པར་དུ་དགོས་ཀྱི་འདུག་དེ་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཤེས་རིག་ལས་ཁུངས་ཀྱི་ལས་གཞི་རྒྱ་ཆེན་པོ་ཡིན་པ་སོང་ཙང་བཀུར་འོས་སྤྱི་འཐུས་མང་པོ་ཞིག་དྲི་བ་མང་པོ་ཡོད་ཀྱི་རེད། དྲི་བ་གཅིག་རང་ཟིན་ནས་རེད། དྲི་བ་གཅིག་རང་ཡིན། ད་སྤྱི་བཏང་ད་སྤྱི་ཚོགས་ནང་ལས་ཀ་བྱས་ནས་ལོ་མང་པོ་ཕྱིན་པ་སོང་ཙང་ལས་ཀའི་ནང་ནས་ལས་སླ་ཤོས་དེ་སྤྱི་འཐུས་ལས་ཀ་དེ་རེད་ཤག་ལབ་པའི་གཅིག་པོ་རེད། བྱས་ཙང་ང་ད་ལྟ་དེ་དྲི་བ་གཅིག་ཞུ་ཡ་ཡོད། གཅིག་དེ་དེ་ཡིན། མེའོ་ཆོས་འཕེལ་གླིང་གཞིས་ཆགས་ཀྱི་སློབ་གྲྭའི་གི་ཕ་གིའི་དགེ་རྒན་ཚོ་གི་ལས་ཤག་རེད། སློབ་གྲྭའི་གི་ཁང་པ་དེ་གའི་ཚང་མ་ལོ་ང་2022ལོར་ཕར་ཕྱིན་སླེབས་སོང་། དེའི་གནས་སྟངས་དེ་ཚོ་སྐྱོ་པོ་ཞེ་པོ་ཞིག་འདུག་ལས་ཤག་དང་དེ་གའི་ཚང་མའི་ཐད་དེ་ད་ལྟའི་ཚོད་ལ་ཡ་ད་ལོ་གཉིས་ཅིག་འགྲོ་ཚར་བ་རེད་བ། ད་ལྟའི་ཚོད་ལ་ཕ་གིའི་གནས་སྟངས་དེ་ག་རེ་ཆགས་ཡོད་རེད། གང་ཡིན་ཟེར་ན་ཕ་གིའི་ས་ཆ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་མཐའ་འཁོབ་ཀྱི་སློབ་གྲྭ་འདི་གའི་ཚང་མ་ཕ་གིར་ཡོང་བདེ་བོ་བྱས། ཕ་གི་ལ་ཡ་གཅིག་འཛིན་གྲྭ་10པ་བར་དུ་ཡ་གཅིག་བཟོས་པ་ཡིན་ན། ཕ་གིའི་ཁོར་ཡུག་དང་གང་ཅིའི་ཐད་ནས་ཡག་པོ་ཞེ་པོ་ཞིག་འདུག་ད་ཡག་པོ་འདི་ཕ་གིའི་མི་གནས་པ་བྱས་ལ་དགེ་རྒན་དང་ལས་བྱེད་གནས་པ་བྱས་ལ་ཡ། འདི་ཕ་གིའི་ལས་ཤག་དང་འདི་གའི་ཚང་མ་ལོ་མཐུན་རྐྱེན་སྐྱོ་པོ་ཞེ་པོ་ཞིག་འདུག་ད་ད་ལྟ་ཚོད་ལ་ཡ་གནས་སྟངས་ག་རེ་ཆགས་ཡོད་མེད་ཐོག་ལ་ཡ་བཀའ་གསལ་ཅིག་ཡོད་པ་ཞུ་ཞུ་ཡ་ཡིན། ད་ག་རང་ཡིན། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཤེས་རིག་གི་ལས་བསྡོམས་འབྲི་ཕྱོགས་ཐོག་ལ་ཡང་ལམ་སྟོན་ཡག་པོ་ཞུ་གནང་སོང་། བཀའ་དྲིན་ཆེ། མ་འོངས་པ་དེ་སེམས་ལ་བཞག་ནས་ཨ་ནི་འགྱུར་བ་ཅིག་བཏང་ཆོག་ཡིན་ན་ཡང་གནས་སྟངས་གཅིག་ཞུ་འདོད་བྱུང་། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བོད་སློབ་འཛིན་ཚོགས་ནས་གླེང་པ་སློབ་གྲྭ་34མན་ཞོར་འདི་གཅིག་པོ་མ་རེད། བོད་ཁྱིམ་རྡ་ས་བོད་ཁྱིམ་མ་སུ་རི་བོད་ཁྱིམ་དགའ་ལྡན་བདེ་རྩ་ཁང་། དེ་ཡིན་ཙང་ཨ་ནི་རྡ་ས་བོད་ཁྱིམ་མ་སུ་རི་བོད་ཁྱིམ་དགའ་ལྡན་བདེ་རྩ་ཁང་དེ་དང་དེ་བཞིན་པ་དེ་རོགས་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་རྒྱ་གར་གཞུང་གི་མཐུན་རྐྱེན་བྱེད་ཡོད་མ་རེད། དེ་ཡིན་ཙང་ང་ཚོས་སྤྱི་ཡོངས་ནས་ལྟ་དགོས་ཙང་ཨ་ནི་སྤྱི་ཡོངས་ཀྱི་ལས་བསྡོམས་བྲིས་པ་རེད་བ། ད་ག་ནང་བཞིན་གཅིག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དེ་སྔོན་མ་ལོ་ལྟར་གཅིག་པ་འདྲ་པོ་རེད་འདུག་དགོངས་ཚུལ་དེ་དགག་བྱ་མེད། རྣམ་གཞག་ཞུ་གི་མེད། དེ་གོ་སྐབས་གཞན་དག་བཞེས་རོགས་གནང་། ད་ལྟ་ང་ཚོ་ལས་རིམ་འགྲོ་བཞིན་པ་རེད། ལས་རིམ་གསར་པ་བརྒྱུད་ནས་ཡོང་མ་རེད་དེ། ལས་རིམ་ཟེར་དུས་ཙ་ནས་ད་བཀུར་འོས་སྤྱི་འཐུས་རྣམ་པས་མ་མཁྱེན་པ་ཡོད་མ་རེད། ང་ཚོའི་ལས་རིམ་རྣམ་གཞག་དེ་གཅིག་ཚོགས་གཙོའི་གི་གཙོ་སྐྱོང་བྱེད། ཡོད་རེད། ད་ང་ཚོའི་ལས་རིམ་རྣམ་གཞག་དེ་ལན་མ་རག་ནས་ལས་རིམ་རྣམ་གཞག་ཆགས་འགྲོ་གི་འདུག་ཨ་ནི་དེ་བ་ལ་ཡ་ཚང་མ་ལ་ལས་རིམ་རྣམ་གཞག་ཟེར་དུས་ང་རང་ཚོའི་གི་བཟོས་པའི་གི་སྒྲིག་གཞི་དེ་ང་རང་ཚོའི་གི་ཏག་ཏག་སྲུང་བརྩི་མ་བྱས་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་ཐུགས་རྗེ་གཟིགས། ལས་རིམ་རྣམ་གཞག་དེ་ཅིག་ག་སོག་རེད། གནད་དོན་ལས་རིམ་རྣམ་གཞག་དོན་ཚན་གསུམ་དེ་ག་རེ་ཡིན་མེད་དེ་གསུངས་ན་ཨ་ནི་ངོས་བཞེས་བྱེད་ཐུབ་ས་རེད། ལགས། ལས་རིམ་རྣམ་གཞག་ ལགས་ཡ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་གྱིས་བང་ཆེན་གཉིས་དང་དེ་ཚོ་ལ་རྒྱ་གར་གཞུང་གིས་རོགས་པ་བྱེད་ཀྱི་ཡོད་མ་རེད་གསུང་ཡ་དེ་ཧ་ཅང་གི་ང་ཚོ་གི་གྲོས་ཚོགས་ཀྱི་འདི་གི་སྡིངས་ཆ་ཐོག་ལ་གསུང་མ་འོས་པ་གི་ཚིག་ཅིག་རེད་བསམ་གི་འདུག་བང་ཆེན་གཉིས་དེ་རྒྱ་གར་གི་ས་ཐོག་ལ་ཡོད་རེད། རྒྱ་གར་གཞུང་གིས་རོགས་པ་བྱས་མེད་ན་བང་ཆེན་གཉིས་དེ་ས་ཐོག་འདི་སྒང་ལ་བཙུགས་ཐུབ་ཀྱི་རེད་པས། ཚུགས་ཐུབ་ཀྱི་རེད་པས། སྐད་ཆ་དེ་ཚོ་ཕྱིར་འཐེན་བྱས་ན་ཡག་པོ་རེད་མ་གཏོགས་འདི་ཚོ་ང་ཚོ་ཞེད་སྣང་ཚ་བོ་གི་སྐད་ཆ་རེད་ད་ཟེར། འགན་འཁུར་ཡག་གི་སྐད་ཆ་དེ་འདྲ་ཐོག་ནས་བཀའ་མོལ་དེ་འདྲ་མ་གནང་ན་ཡག་གི་རེད་ཟེར་ཞུ་ཡ་ཡིན། དེ་ནས་ལས་རིམ་རྣམ་གཞག་རེད་མི་འདུག་ཡིན་ནའི་དེ་གནད་དོན་དང་འབྲེལ་བའི་གི་ཨ་ནི་ཡང་དེ་ལ་ཡ་དོགས་འདྲི་དང་གསལ་བཤད་དྲི་བ་ག་རེ་གནང་དགོས་ཀྱི་ཡོད་ནའི་དེ་སྐབས་ལ་གནང་ཆོག་གི་རེད་བ། ང་ཚོ་དེ་འདྲ་སྒོ་ཕྱེ་ནས་བཞག་ཡོད་རེད་རྣམ་པ་ཚོས། དེ་ཡིན་ཙང་ལས་རིམ་རྣམ་གཞག་རེད་མི་འདུག་ཡིན་ནའི་དེ་ད་དེ་ནས་དོགས་འདྲི་བྱུང་བ་ཡིན་ཙང་ཨ་ནི་གསལ་པོ་བཟོ་རོགས་གནང་ཞུ་གི་ཡོད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ངས་དེ་འདྲའི་དཔལ་ལྡན་ཚོགས་གཙོ་མཆོག་བཙན་ཡིན།